ནིའུ་ཡོག་བུད་མེད་ཚོགས་པའི་གི་རྙོག་གླེང་དེ་འགྲོ་བསྡད་ཀྱི་འདུག་ད་དེའི་ཐོག་ལ་སྐད་ཆ་མ་བཤད་ན་ཡུན་རིང་པོ་འགྲོ་ཟེར་ར། ད་སྤྱིར་བཏང་ཐད་གཏོང་ནང་སླེབས་རག་མི་འདུག་ར་ལས་ཀ་གི། ཨ་ནི་ད་དེ་རིང་ནིའུ་ཡོག་བུད་མེད་ཚོགས་པ་ཚོ་གཉིས་བྱས། ཁོ་རང་ཚོ་དཀའ་ལས་ཞེ་པོ་ཞིག་རྒྱག་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་དེའི་སྒང་ལ་Watching from Bodh Gaya ཟེར། བློ་བཟང་ཕུན་ཚོགས་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་གི་བསམ་ཚུལ་ཅིག་ཚིག་ཁ་ཤས་ཤིག་ཞུ་ན་བསམ། སོ་སོ་གི་ད་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་འདི་ཞུས་བྱས་ན་རྣམ་པ་ཚོ་ཡང་ཁ་ཤས་དོགས་པ་འདྲ་བོ་ཟ་གི། བསྟན་འཛིན་ལུང་རྟོགས་ཀྱིས་འདིའི་ཐོག་ལ་སྐད་ཆ་ག་རེ་བཤད་ཀྱི་མི་འདུག་ཁ་བཙུམ་བསྡད་ཀྱི་འདུག་ཁ་ཤས་དགོངས་མཁན་དེ་འདྲ་ཡོད་ཆོག་པ་རེད་ནོ། སྐད་གོ་བ་ཙམ་ལས་གཙང་མ་རང་མི་འདུག་ཟེར། ལགས་སོ། སྐད་གཙང་མ་མི་འདུག་ལབ་མཁན་དེ་བཀྲ་ཤིས་ཕུན་ཚོགས་ཀྱིས། ད་བཀྲ་ཤིས་ཕུན་ཚོགས། གཙང་མ་གི་སྐོར་ཤོད་དང་ཆོག་གི་ཟེར་ལེ། བློ་བཟང་ཕུན་ཚོགས་ཁོ་རང་རྡོ་རྗེ་གདན་ལ་ཡོད་ཀྱི་རེད། རྡོ་རྗེ་གདན་ལ་སྐད་ཚ་བོ་ར་དེ་འདྲ་ཡིན། ད་གང་ལྟར་རྩེད་མོ་རྩེ། ད་སྐད་ཆ་འདི་བཤད་ཤེས་ན་བསམ་སོང་། སྐད་ཆ་མང་པོ་གས་ཞུ་ཡས་གས་མེད་རོ། ཨ་ནི་ད་ཐད་གཏོང་ལ་རྣམ་པ་ཚོ་མང་པོ་ཞིག་ཕེབས་ཡོང་གི་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ད་མང་པོ་ཅིག་རྒྱ་གར་རྡོ་རྗེ་གདན་དང་ཝཱ་ར་ཎ་སི་དང་དེ་བ་གནས་སྐོར་ཕེབས་བསྡད་ཡོད་དུས་ཕ་ནས་ཚུར་གཟིགས་མཁན་ཡོད་ན་རྣམ་པ་ལྷན་རྒྱས་ཚང་མ་ལ་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། རྣམ་པ་ཚོ་སྐལ་བ་བཟང་པོ་རེད། བསོད་ནམས་ཆེན་པོ་རེད་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཁེ་ན་ཌ་ད་ལྟ་ང་ཚོ་ས་གནས་ལ་དགོང་དག་ཆུ་ཚོད་8དང་ཕྱེད་ཀ་རེད་ཤག་རོ། ད་ཨ་རི་ལ་ཕལ་ཆེར་ནིའུ་ཡོག་ཏུ་ཆུ་ཚོད་10དང་ཕྱེད་ཀ་ཆགས་འགྲོ་རེད། རྒྱ་གར་ལ་ཕལ་ཆེར་ཞོགས་ཀས་ཆུ་ཚོད་9པ་དེ་འདྲ་སླེབས་ཀྱི་རེད་བསམ་གྱི་འདུག་ར། ཆུ་ཚོད་དེ་འདྲ་འདྲ་བོ་ཞིག་འགྲོ་གི་འདུག་ང་ཚོ་ཕན་ཚུན་བར། ད་ལྟ་ནིའུ་ཡོག་གི་ད་ལྟ་བུད་མེད་ཚོགས་པ་ད་ཨ་ཅག་ནོར་བུ་ལྷ་མོ་ལགས་ཚོགས་གཙོ་རེད། ཁོ་རང་ཚོགས་གཙོ་ཡིན་དུས། ད་མོ་རང་སྣེ་ཁྲིད་པའི་ད་ལྟ་བུད་མེད་ཚོགས་པ་གཅིག་བྱས། ཨ་ནི་ཕར་ཕྱོགས་དེ་ལ་ད་དར་ནག་ཚོགས་པ་ཚོ་གི་བུད་མེད་ཚོགས་པ་གཅིག་གཉིས་ཆགས་བསྡད་ཡོད་ར། ཨ་ནི་རྣམ་པ་ཚོ་ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་བུད་མེད་ཚོགས་པ་གཉིས་ཁ་ཤས་ཀྱིས་གཉིས་ག་འདྲ་ཆགས་པ་རེད་ཟེར་བ་དེ་འདྲའི་གསུངས་བསྡད་མཁན་དེ་འདྲ་འདུག་གནས་ཚུལ་ཧ་མ་གོ་བ་བྱས་ར། དེ་ཚོར་ངས་རྣམ་པ་ཚོ་ལ་ད་ང་ཚོ་དཔེ་ཆ་དེ་འདྲའི་ནང་ལ་ཡོད། མདོར་བསྟན་ཟེར་ཞིག་མདོར་བསྟན་རྒྱས་བཤད། ཨ་ནི་ལུས་རྒྱས་བཤད། ཡན་ལག་རྒྱས་བཤད་ཟེར་མང་པོ་ཡོད། ད་ངས་མདོར་བསྟན་ཞུ་བ་ཡིན་ན། བུད་མེད་ཚོགས་པ་གཉིས་ཆགས་སྟངས་དེ་ག་འདྲ་ཆགས་པ་རེད་ཞུ་བ་ཡིན་ན། ཐོག་མ་དེ་ལ་ཡ་ད་ལྟའི་བུད་མེད་ཚོགས་པ་དེ་མ་རེད། དེའི་སྔོན་མ་གི་བུད་མེད་ཚོགས་པ་སྐབས་སུ་ཡ་ཚོགས་གཙོ་བྱས། ཨ་ནི་དེའི་སྐབས་སུ་རྒྱུན་ལས་མང་པོ་ཅིག་གིས་དགོངས་པ་ཞུས་པ་རེད། ཕལ་ཆེར་ད་ལོ་དེ་ནས་ད་ནས་བརྩིས་པའི་ལོ་གཉིས་ལོ་གསུམ་སྔོན་ལ་རེད་ལ། ལོ་གསུམ་དང་བཞི་དེ་འདྲའི་སྔོན་ལ་རེད། ཨ་ནི་བུད་མེད་ཚོགས་པའི་གི་དེའི་སྐབས་སུ་ད་གང་ལྟར་ད་ལྟ་དེའི་སྐབས་ཀྱི་ཚོགས་གཙོ་དེ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཟེར་མཁན་ཨ་ཅག་ཅིག་བྱུང་བ་རེད། དེ་ནས་ཨ་ཅག་མོ་རང་ནིའུ་ཡོག་ལ་ཡོད་རེད། བཀྲ་ཤིས་ཆོས་སྒྲོན་ཚོགས་གཙོ་བྱུང་། ཚོགས་གཙོ་བྱས། དེའི་སྐབས་སུ་ད་བུད་མེད་ཚོགས་པ་རྒྱུན་ལས་མང་པོ་ཅིག་དགོངས་པ་ཞུས་པ་རེད། ཁོ་རང་ཚོ་ད་ནང་ཁུལ་གནས་ཚུལ་ག་རེ་ཡིན་ནའི། བྱས་ཙང་ནམ་རྒྱུན་གྱི་ད་ང་ཚོ་ལས་ཀ་དེ་འདྲ་བྱེད་དུས་ག་ལ་རྒྱུན་ལས་དགོངས་པ་ཞུ་བ་དེ་འདྲ་ཡོང་གི་ཡོད་རེད་རོ། ཁ་ཤས་སྒེར་གྱི་གནད་དོན་ཡོང་གི་ཡོད་རེད། ཁ་ཤས་ད་ཅིག་ག་ལ་བ་སོ་སོ་དཀའ་ངལ་འཕྲད་པ་དེ་འདྲ་ཡོང་གི་ཡོད་རེད། ཡང་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་བསམ་ཚུལ་མ་མཐུན་པ་དང་ལྟ་བ་མ་མཐུན་པ་དང་ཨ་ནི་ཅིག་ཐག་གཅོད་བྱེད་པ། ཚོགས་གཙོའི་གི་ཐག་གཅོད་དེ་འདྲ་བྱེད་པའི་སྐབས་སུ་ཡང་འདོད་པ་མ་ཁེངས་པ་དང་དེ་འདྲའི་ཐོག་ནས་དགོངས་པ་ཞུ་བ་ཡོང་གི་ཡོད་རེད། འདི་རྒྱུན་ལྡན་ཅིག་རེད། དེ་འདྲ་ཡིན་དུས་ཨ་ཅག་བཀྲ་ཤིས་ཆོས་སྒྲོན་སྐབས་སུ་ཡང་ད་རྒྱུན་ལས་མང་པོ་ཅིག་དགོངས་པ་ཞུས་ནས་ད་མཐའ་མ་དེ་ལ་མི་གཉིས་ལྷག་ཡོད་བསམ་སོང་། ད་ལྟ་ཨ་ཅག་བཀྲ་ཤིས་ཆོས་སྒྲོན་དང་ཨ་ཅག་བསྟན་སྒྲོན་ཡིན་ན་ནོར་སྒྲོན་ཡིན་ན་རྣམ་སྒྲོན་དགོངས་དག་ཨ་ཅག་རྣམ་སྒྲོན་མི་གཉིས་ལྷག་པ་རེད་རོ། ད་དངོས་གནས་བྱས་ན་མི་གཉིས་ལྷག་པ་ཡིན། ད་ཚོགས་གཙོ་དང་ད་རྒྱུན་ལས་རོགས་པ་ཅིག་ཨ་ཅག་རྣམ་སྒྲོན་ཁོ་རང་གཉིས་ལྷག་ཡོད་རེད། མི་གཉིས་ལྷག་ཡོད་ན་ད་ཕལ་ཆེར་ཨ་ཅག་རྣམ་སྒྲོན་དེ་རྒྱུན་ལས་ཡིན་ན་མིན་ན་ཤེས་མ་སོང་། ད་གང་ལྟར་མི་ཚོགས་གཙོ་ལྷག་ཡོད་རེད། ད་གང་ལྟར་ཚོགས་གཙོ་གི་ལས་རོགས་ཚང་མ་དགོངས་པ་ཞུས་པ་རེད། ད་ཚོགས་གཙོ་ཡི་ལས་རོགས་དགོངས་པ་ཞུས་པའི་སྐབས་སུ་ད་དངོས་གནས་བྱས་པ་ཡིན་ན་ག་རེ་བྱེད་དགོས་ལབ་ན། ཚོགས་གཙོ་ཡི་ལས་རོགས་དགོངས་པ་ཞུས་པ་འདི་ལས་རོགས་ལ་ལས་ཚབ་བསྐོ་དགོས་རེད། འོས་བསྡུ་གི་ད་མི་འོས་བསྡུ་གི་ད་སྒུག་ཐོ་ལབ་ན་ད་གང་ལྟར་དེང་སང་ང་ཚོ་སྤྱི་འཐུས་ཚོ་ཡིན་ན་སྒུག་ཐོ་ལབ་ཀྱི་འདུག་ད་བུད་མེད་ཚོགས་པ་དང་གཞོན་ནུ་ཚོ་ལ་སྒུག་ཐོ་ཡོད་ན་མེད་ན། ཁྱེད་ད་ལྟ་རྣམ་པ་ཚོ་འདི་ག་ལ་ཡི་གེ་འདི་འདྲ་བྲིས་ངས་འདི་རྗེས་ལན་གྱི་སྔོན་ལ་ཤེས་དགོས་ཤེས་ཀྱི་ཡིན་རོ། བུད་མེད་ཚོགས་པ་ཚོ་ལ་སྒུག་ཐོ་ཡོད་ན་མེད་ན་ངས་ཤེས་མ་སོང་། གང་ལྟར་ད་སྒུག་ཐོ་མེད་ན་གསར་པ་བསྐོ་དགོས་རོ། གསར་པ་བསྐོ་དགོས་རོ་མ་གཏོགས་ཨ་ནི་མི་གཅིག་མ་ཤེས་མི་གཅིག་ལྷག་བསྡད་ན་མི་གཅིག་དེ་ལ་སྣང་མེད་བཏང་རྩིས་མེད་བཏང་། དེ་འདྲའི་བྱེད་ཀྱི་ལམ་དང་ལུགས་སྲོལ་དེ་ག་བ་ཡིན་ན་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་རེད། ད་འདི་སྐབས་སུ་ག་རེ་བྱེད་ལབ་ན་ཚོགས་གཙོ་མ་གཞི་ལྷག་མེད་པའི་སྐབས་སུ་ཨ་ནི་ག་རེ་བྱེད་ལབ་ན། ཕར་ཕྱོགས་དེ་ལ་ཡ་ཛ་དྲག་ཚོགས་ཆུང་ལ་ཡ་ཚོགས་ཆུང་ཅིག་བཙུགས། ཛ་དྲག་ཚོགས་ཆུང་ལ་ཡ་ཚོགས་ཆུང་ཅིག་བཙུགས་ནས་ཚོགས་ཆུང་དེ་ཡིས་ག་རེ་བྱེད་ལབ་ན། བུད་མེད་ཚོགས་པ་གསར་པ་ཅིག་བསྐོ་བཞག་པ་རེད། ཕ་གིའི་ཚུར་ཕྱོགས་དེ་ལ་བུད་མེད་ཚོགས་པ་ཡོད་ཀྱི་ཡོད་ཀྱི་ལ། བུད་མེད་ཚོགས་པ་གསར་པ་ཅིག་བསྐོ་བཞག་པ་རེད། ད་བྱུང་སྟངས་འདུག་བྱུང་བ་རེད། ད་བུད་མེད་ཚོགས་པ་གསར་པ་བསྐོས་སྡོད་དུས་ག་ལ་ཚུར་ཕྱོགས་དེ་ལ་བུད་མེད་ཚོགས་པ་རྙིང་པ་དེ་ཚོགས་གཙོ་ལྷག་དེ་ཚོགས་གཙོ་དེ་གིས་མོ་རང་རོགས་པ་ལ་ཨ་ཅག་ཅིག་བསྐོས་ཡོད་རེད་ད། རོགས་པ་ཅིག་བསྐོས་ཡོད་རེད། ད་ལྟའི་ཕར་ཕྱོགས་དེ་ལ་ད་ཚོགས་གཙོ་དང་ད་ཚོགས་གཞོན་ཡིན་ན་དྲུང་ཡིག་གང་ལྟར་མི་གཉིས་ལྷག་དེ་ཡོད་རེད། ཚུར་ཕྱོགས་དེ་ལ་ཡང་བུད་མེད་ཚོགས་པ་གསར་པ་ཅིག་བསྐོས་བཞག་པ་རེད་ད། མཁྱེན་གྱི་འདུག་རྣམ་པ་ཚོ་བསྐོས་རེད། ད་འདི་བསྐོས་ཡོང་དུས་ཨ་ནི་ཚུར་ཕྱོགས་དེ་གིས་ཁས་ལེན་མ་རེད། ད་ལྟ་ཚུར་ཕྱོགས་དེ་སྒོ་བརྒྱབ་ཡོད་མ་རེད། སྒོ་མ་བརྒྱབ་སྔོན་ལ་གསར་པ་ཅིག་བསྐོས་བཞག་པ་རེད། ཨ་ནི་སྒོ་མ་བརྒྱབ་སྔོན་ལ་གསར་པ་བསྐོ་ཡས་ཀྱི་ལམ་དང་ལུགས་སྲོལ་དེ་འདྲ་ག་བ་ཡིན་ན་ཡོད་མ་རེད། གཅིག་དེ་རེད། གཉིས་ནས་བུད་མེད་ཚོགས་པའི་གི་ད་བུད་མེད་ཚོགས་པའི་གི་བཅའ་ཁྲིམས་ལ་ཡོད་རེད་བ། སྒྲིག་གཞི་དགོངས་དག་སྒྲིག་གཞི། བུད་མེད་ཚོགས་པའི་སྒྲིག་གཞིའི་ནང་ལ་ག་རེ་ཡོད་ལབ་ན། ད་རྒྱུན་ལས་བསྐོ་དུས་སྒང་ལ་རྒྱུན་ལས་མི་11བསྐོ་དགོས་ཡོད། མང་ན་མི་11བསྐོ་དགོས་ཡོད་ཟེར་ཡོད་ད། ད་ཡིན་པ་ཡིན་ན་མང་ན་མི་11བསྐོ་དགོས་ཡོད་ན་ཉུང་ན་མི་ག་ཚོད་དགོས་རེད་ཟེར་བ། ད་ང་ཚོ་མང་བའི་དཔེ་ཆ་ནང་ལ་མང་བའི་མཐའ་ཟེར་ཏེ་ཉུང་བའི་མཐའ་ཟེར་གཉིས་ཡོང་གི་ཡོད་རེད་བ། ད་མང་ན་མི་11དགོས་ཀྱི་ཡོད་ན་ད་ཉུང་ན་མི་ག་ཚོད་དགོས་ཡོད་ཟེར། ཨ་ནི་ཅིག་ཟེར་གྱི་དེ་བུད་མེད་ཚོགས་པ་ལ་ད་ལྟ་སྒྲིག་གཞིའི་ནང་ལོགས་ལ་མ་མཐའི་ས་མཚམས་དེ་བུད་མེད་ཚོགས་པའི་སྒྲིག་གཞི་ནང་ཡོད་མ་རེད། ད་མ་མཐའི་ས་མཚམས་དེ་བུད་མེད་ཚོགས་པའི་སྒྲིག་གཞི་ནང་མེད་པ་ཡིན་ན་ཨ་ཅག་ན་ཚུར་ཕྱོགས་དེ་ལ་ད་ལྟ་ཨ་ཅག་བཀྲ་ཤིས་ཆོས་སྒྲོན་དང་ཨ་ཅག་རྣམ་གྲོལ་གཉིས་ཡོད་ཀྱི་ཡོད་ཀྱི་ལ། བུད་མེད་ཚོགས་པའི་གསར་པ་བསྐོ་ཡས་དེ་ཧམ་པ་ཆེ་བ། ད་ཧམ་པ་ཆེ་དྲགས་དང་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལ་མཐོང་ཆུང་དང་སྣང་ཆུང་དང་སྣང་མེད་དང་ད་ད་ག་རང་དེ་རེད་བ། འདི་ཡིན་དུས། ད་དེ་མ་ཚད་ཨ་ནི་ཁོ་རང་ཚོ་བར་ལ་དེ་བར་འདི་བར་ལ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལ་མཐོང་ཆུང་འགྲོ་དང་འདྲ་མི་འདྲ་དེ་འདྲ་གནས་ཚུལ་བྱུང་བ་རེད། དེ་གནས་ཚུལ་དེ་བྱུང་ཡོང་དུས་ད་གནས་ཚུལ་དེ་ལ་མ་བཟོད་ན་དེ་ཡི་རྒྱབ་ལོགས་ལ་སུ་སླེབས་ལབ་པ་ཡིན། ད་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཁོང་ཚོ་གི་རྒྱབ་ལོགས་ལ་ད་ལྟ་ཨ་ཅག་ནོར་བུ་ལྷ་མོ་དང་ད་ལྟ་ཨ་ཅག་མང་པོ་ཞིག་དང་ཁོ་རང་ཚོ་གིས་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལ་རྒྱབ་སྐྱོར་བྱས་པ་སྙིང་རྗེ། ད་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཚོགས་གཙོ་ཡོད་ཀྱི་ཡོད་ཀྱི་ལ་མི་ཕར་ཚུར་དེ་འདྲའི་མཐོང་ཆུང་བཏང་ན་རྩ་བ་ཉིད་དུ་རུང་གི་མ་རེད་བསམ་བྱས། ཁོ་ཚོ་འདུག་སེ་རྒྱབ་སྐྱོར་བྱས་པ། ད་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཁོ་ཚོ་གིས་ཨ་ནི་འདུག་བྱེད་དུས་ད་ཨ་ཅག་བཀྲ་ཤིས་ཆོས་སྒྲོན་མཉམ་དུ་ལ་བུད་མེད་ཚོགས་པ་གཅིག་བྱས། ཚུར་ཕྱོགས་དེ་ལ་ད་ཧམ་གསུམ་གྱི་ཐོག་ནས་ཧམ་ཆེན་ལ་ཧམ་གསུམ་གྱི་ཧམ་བཤད་ཀྱི་ཐོག་ནས་བུད་མེད་ཚོགས་པ་གཅིག་བཙུགས་བྱས། ད་ད་ལྟ་དར་ནག་གི་ཕྱོགས་གཏོགས་ཚོ་དེ་འདྲ་གཅིག་བཙུགས། ད་འདུག་སེ་གཉིས་ཆགས་པ་རེད། ད་དེ་གཉིས་ཆགས་ཡོང་དུས་ད་དངོས་གནས་བྱས་ན་གཉིས་ཆགས་ད་གཉིས་ཆགས་པ་ད་དེ། དངོས་གནས་བྱས་ན་རྙོག་དྲ་གཙང་མ་དེ་སུས་བཟོས་དགོས་ཟེར་ན་དབུས་བུད་མེད་ཚོགས་པ་ལ་ད་དབང་ཆ་འདྲ་བོ་དེ་ཆེ་ཤོས་འདྲ་བོ་དེ་སུ་ལ་ཡོད་ཟེར་ན་དབུས་བུད་མེད་ཚོགས་པ་ལ་ཆགས་བསྡད་ཡོད་རེད། ད་ཡིན་ན་ད་དེའི་སྐབས་སུ་དབུས་བུད་མེད་ཚོགས་པ་ལ་ཡར་སྐད་བཤད་མར་སྐད་བཤད་མང་པོ་བྱུང་ཐག་ཆོད་མ་ཆོད་ནས་དབུས་བུད་མེད་ཚོགས་པ་ནས་མར་དེའི་སྐབས་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་དེ་འདྲ་སྒྲོལ་མ་དབྱངས་ཅན་ཡིན་ན་ཨ་ཅག་སྒྲོལ་མ་དབྱངས་ཅན་ལབ་ཀྱི་ཡོད། གང་ལྟར་རྨོ་ལགས་ད་ལྟ་དབུས་བུད་མེད་ཚོགས་པའི་ཚོགས་གཙོ་དེ་མ་རེད། དེ་གོང་མའི་གི་ཚོགས་གཙོ་ཞིག་འདུག་རྨོ་ལགས་ཞིག་ཡོད། དེ་བྱས་ཨ་ནི་འདི་མཉམ་དུ་ཚོགས་གཞོན་ཡིན་པ་ཚོགས་གཞོན་བྱས། ཨ་ནི་དྲུང་ཆེ་ཡིན་ན་གཅིག་བྱས། ད་མི་བཞི་ཨ་ཅག་ལགས་དེ་འདྲ་བཞི་བྱས་ནིའུ་ཡོག་དང་ད་ནིའུ་ཡོག་ལ་ཕེབས་པ་རེད། དེ་དུས་ཀོ་རོ་ན་ཡི་དུས་ཚོད་དེ་ཅིག་རེད། རྣམ་པ་ཚོ་ད་ངས་རྣམ་པ་ཚོ་ལ་རོབ་ཞུ་དགོས་ར། ཕེབས་པ་རེད། ད་ཁོང་ཚོ་ཕེབས་ནས་ད་ཁོང་ཚོས་ཀྱི་ཐག་གཅོད་བྱས་བྱས་པར་ད་གང་ལྟར་ཁོ་རང་ཚོ་སླེབས་བྱས། ད་བུད་མེད་ཚོགས་པ་གཉིས་ཆགས་བསྡད་ཡོད་དུས་ད་ག་འདྲས་བྱེད་ཕར་སྐད་ཆ་བཤད་ཚུར། ད་ཡིན་ན་དེའི་སྐབས་ཀྱི་དབུས་ནས་མར་བུད་མེད་ཚོགས་པ་ཨ་ཅག་བཞི་སླེབས་ཡོད་དུས་ཨ་ཅག་བཞི་དེ་བསྡད་ས་ག་པར་བསྡད་ཡོད་ལབ་ན། ད་ལྟ་དར་ནག་གི་བུད་མེད་ཚོགས་པ་ཁོ་རང་ཚོ་གིས་ད་དེ་འདྲས་ཀྱི་ནང་ལ་བསྡད་ཡོད། དེ་ཡང་ང་ཚོ་ཧ་གོ་དགོས་གནས་སྟངས་གཅིག་འདི་རེད། ད་ཁོ་ཚོས་ག་རེ་བྱས་ལབ་ན། གཉིས་ཀ་རྩིས་མེད་བཏང་ནས་གསར་པ་བསྐོ་གི་ཡིན། དེ་འདྲའི་སྐད་ཆ་གཅིག་བཤད་ཡོད་རེད་ད། དེ་འདྲ་གཅིག་བཤད་ཡོད་རེད་ཡ། དེ་བཤད་རྒྱུ་དེ་དཔང་རྟགས་དང་བཅས་པ་ཆ་ཚང་ད་ལྟ་རེ་ཀོར་ཌིང་སྒྲ་འཇུག་བྱས་ནས་ཚང་མ་དཔང་རྟགས་ད་ལྟ་ཡོད་རེད། ཕྱོགས་གཅིག་ལ་འདི་བཤད་རེད། ད་ཡང་སང་ཉིན་དེ་ལ་ཕ་ག་སླེབས་དུས་ད་མ་རེད་ཡང་གཅིག་གཅིག་ད་གང་ལྟར་ཁོ་ཚོ་སླེབས་ནས་ཕལ་ཆེར་ཟླ་བ་བདུན་བརྒྱད་དེ་འདྲ་ཞིག་བསྡད་ཡོད་རེད། གང་ལྟར་དབུས་བུད་མེད་ཚོགས་པ་ནང་ཟླ་བ་བདུན་བརྒྱད་ཅིག་བསྡད་ཡོད་རེད། ནིའུ་ཡོག་ད་ནིའུ་ཇར་སི་ལ། སྐད་བཤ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 ད་ཁྱོན་ནས་ཐག་ཆོད་ཡོད་མ་རེད། ད་གང་ལྟར་རོ། ད་ཐག་མ་ཆོད་དེ་ག་རེ་ལབ་ན། ད་གང་ལྟར་ཕྱོགས་གཅིག་ལ་བརྩིས་ཕྱོགས་གཅིག་ལ་མ་བརྩིས་ན་ཏག་ཏག་ཉིད་ནས་འགྲིག་གི་ཡོད་མ་རེད། ཐག་གཅོད་བྱེད་ཡག་ཤོས་དེ་ག་རེ་ཟེར་ན་གཉིས་ཀ་རྩིས་མེད་བཏང་ནས། ཡང་ན་གཉིས་ཀ་རྩིས་མེད་བཏང་ནས་གསར་པ་བསྐོ་ཡས་དེ་རེད། གཉིས་ཀ་རྩིས་མེད་བཏང་ནས་གསར་པ་བསྐོས་པ་ཡིན་ན་ད་ལྟ་ཨ་ཅག་ནོར་བུ་ལྷ་མོ་དང་ད་དེ་དུས་ཨ་ཅག་ནོར་བུ་ལྷ་མོ་ཚོགས་གཙོ་མ་རེད། ཨ་ཅག་བཀྲ་ཤིས་ཆོས་སྒྲོན་ཚོགས་གཙོ་ཡིན་གྱི་རེད། ཨ་ཅག་བཀྲ་ཤིས་ཆོས་སྒྲོན་ཁོང་ཚོ་གིས་ཁས་ལེན་དགོས་ལབ་པ། གཉིས་ཀ་རྩིས་མེད་བཏང་ནས་གསར་པ་བསྐོས་ན་ང་ཚོ་ཁས་ལེན་གྱི་ཡིན་ལབ་པ། ད་ཡིན་ན་དར་ནག་ཚོས་ག་རེ་ལབ་པ་ལ་གཉིས་ཀ་རྩིས་མེད་བཏང་ནས་གསར་པ་བསྐོས་པ་ཡིན་ན་ཁས་ལེན་གྱི་མེད། ཁོང་ཚོ་ཁོ་རང་ཚོ་རང་མ་གཏོགས་སུ་གང་ལ་བརྩི་གི་མེད་ལ་དེ་འདྲའི་གི་བསམ་བློ་ཅིག་བསམ་ཚུལ་ངན་པ་ཅིག་བཅངས་བསྡད་ཡོད་ད། ད་ཚུར་ཕྱོགས་ད་ལྟ་བོད་རིགས་ཚོགས་པའི་ཚོགས་ཁང་ལ་འགྲོ་བསྡད་མཁན་ཞིག་འདུག་ཨ་ཅག་ནོར་བུ་ལྷ་མོ་རེད། ད་ལྟ་ཆོས་སྐྱིད་ལགས་རེད། དེ་ནས་མར་ད་བཀའ་ཟུར་ལགས་ཁོང་ཚོ་མང་པོ་ཞིག་འདུག་ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། གཉིས་ཀ་རྩིས་མེད་བཏང་ནས་གཅིག་བསྐོས་པ་ཡིན་ན་ངོས་ལེན་བྱེད་ཀྱི་ཡིན། ངོས་ལེན་བྱེད་ཀྱི་ཡིན། ཡང་མིན་ན་ང་ཚོ་ཚང་མ་མཉམ་དུ་འོས་བསྡུ་ཅིག་བླུག་དགོས། ཨ་ནི་སུ་ལ་རྒྱབ་སྐྱོར་མང་ང་འདུག་སུ་ལ་རྒྱབ་སྐྱོར་མང་ང་ཡིན་འདིའི་རྗེས་སུ་འགྲོ་དགོས། འདི་ལ་ཡང་ཁོང་ཚོ་མོས་མཐུན་ཡོད་ཟེར་ནས་ཁོང་ཚོས་དེ་དུས་ནས་འདི་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་གང་ལྟར་ཕར་ཕྱོགས་དར་ནག་ཚོགས་པ་ཚོས་ཁས་རྩ་བ་ཉིད་ནས་ལེན་ཡོད་མ་ལེན་ནས་ད་དབུས་ནས་མར་བུད་མེད་ཚོགས་པ་གི་ད་ཐག་གཅོད་བྱེད་མཁན་མི་བཞི་སླེབས་ཡོད་དེ་ཚོ། ཨ་ནི་ད་གང་ལྟར་ལག་མ་འཁྱེར་ནས་ཁོང་ཚོ་ཕར་ལོག་བྱུང་བ་རེད། ཁོང་ཚོ་ལོག་དགོས། ད་ཁོང་ཚོ་ལོག་ནས། ད་དེའི་རྗེས་ལ་ག་རེ་ཆགས་ལབ་ན། ད་དེའི་རྗེས་ལ་ད་ལྟ་དེའི་སྐབས་སུ་བོད་རིགས་ཚོགས་པའི་གི་ཚོགས་གཙོ་དེ་བསོད་ནམས་རྒྱལ་འཕེལ་ལགས་རེད། ད་ལྟ་བོད་རིགས་ཚོགས་པའི་ཚོགས་གཙོ་ཞིག་ད་ནོར་བུ་ཚེ་རིང་ཁོང་ཚོ་མ་རེད། ཁོང་ཚོ་གོང་མ་དེ་ལ་ཅིག་བྱུང་རོགས་དེ་མ་རེད། དེའི་སྔོན་མ་དེ་ལ་ད་བསོད་ནམས་རྒྱལ་འཕེལ་ལགས་ཁོང་ཚོ་རེད། ད་ལྟ་བསོད་ནམས་རྒྱལ་འཕེལ་དང་ད་ལྟ་ང་ཚོ་ཉམས་པ་སླར་གསོའི་གི་ད་རྒྱུན་ལས་ཚེ་བརྟན་འོད་འདྲེན་ལགས་ཚེ་བརྟན་དོན་གྲུབ་ཁོ་རང་ཚོ་ཆགས་བསྡད་པ། ད་ཁོང་ཚོས་ག་རེ་བྱས་ལབ་ན། ཕྱོགས་གཅིག་ཁས་ལེན་ཕྱོགས་གཅིག་ཁས་མ་ལེན་བྱས་པ་ན། མིག་དམར་གྱི་ནའི་སི་ཟེར་ག་ས། མིག་དམར་ང་ཁྱེད་རང་འགྲོ་ཟེར་ན། ཁོ་ཚོ་ག་ལ་ལ་ལ། འདི་ལ་ཕྱོགས་གཅིག་ཁས་ལེན་ཕྱོགས་གཅིག་ཁས་མ་ལེན་བྱས་ན་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་། གཉིས་ཀ་ཁས་ལེན་མེད། ཁྱེད་རང་ཚོ་གཅིག་མ་ཆགས་བར་དུ་གཉིས་ཀ་ཁས་ལེན་མེད། གཉིས་ཀ་ཁས་ལེན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་ཕྱོགས་གཅིག་གཅིག་མ་ཆགས་བར་དུ་གཉིས་ཀ་ཨ་ས། ཁྱེད་རང་ཚོ་གཅིག་མ་ཆགས་བར་དུ་གཉིས་ཀ་ལ་རྩིས་མེད་ཡིན་ཟེར། གཉིས་ཀ་ཁས་ལེན་གྱི་ཡོད་མ་རེད་ད་གང་ལྟར། འདི་ག་ཚོ་དུས་ཆེན་འདྲ་བོ་དང་དེ་འདྲ་ག་རེ་བྱུང་པ་ཡིན་ན་གཉིས་ཀ་ལ་རྐུབ་བཀྱག་ཡོད་མ་རེད་ད་གང་སོ་སོ་ད། མི་མང་དཀྱུས་མ་ནང་བཞིན་དེ་ནམ་རྒྱུན་ཡང་ཚོགས་པ་ཁག་རྐུབ་བཀྱག་དེ་འདྲ་ཡོད་རེད། འདི་ཡོད་མ་རེད། འདི་གཅིག་རེད། ད་འདི་ནས་ག་བྱེད་ལབ་ན་ནིའུ་ཡོག་ལ་ནམ་རྒྱུན་ཚོགས་པ་ཆེན་པོ་ལྔ་ཟེར་ཞོར་ཁོང་ཚོ་ཚོགས་པ་ཆེ་ཡ་ལྔ་དང་ཨ་ནི་ཆུང་ཆུང་སྐྱིད་སྡུག་གི་ཚོགས་པ་དེ་འདྲ་ཕལ་ཆེར་20 30་སོ་གྲངས་ཤིག་ཡོད་རེད། ད་སྐྱིད་སྡུག་ལུང་པ་མིང་དེ་འདྲ་འདུག་ད་ཆེ་ཡ་ལྔ་དེ་ནང་ལ་ཕལ་ཆེར་བོད་རིགས་ཚོགས་པ་བྱས། ཆུ་བཞི་སྒང་དྲུག་བྱས། གཞོན་ནུ་བྱས། ནི་དབུས་གཙང་ཚོགས་པ་བྱས། ག་རེ་ཡིན་ན་ད་ལྟ་ཅིག་ཡོད་རེད། ད་ཨ་མདོ་མདོ་སྨད་ཡིན་ན་གཅིག་གི་ཚོགས་པ་ལྔ་ཞིག་ཡོད་རེད། ད་ག་ཅི་ལབ་ན་ཁོང་ཚོ་གི་ཚོགས་པ་ཆེན་པོ་ལྔ་དེ་སྐད་བཏང་ཚོགས་འདུ་ཚོགས་ད། ད་ང་ཚོ་ནིའུ་ཡོག་ལ་བུད་མེད་ཚོགས་པ་གཉིས་འདུག་བཞག་བཞག་ན་ཏག་ཏག་ཡིན་རྩ་བ་ཡིན་འགྲིག་གི་མིན་ད་ཐག་གཅོད་བྱེད་དགོས་འདུག་ལབ་ནས་ཚོགས་པ་ཆེན་པོ་ལྔ་དེ་ཚུར་སྐད་བཏང་། ད་བོད་རིགས་ཚོགས་པ་ཁེར་རྐྱང་གིས་ཐག་གཅོད་བྱེད་བཞག་པ་དེ་འདྲ་མ་རེད། ད་ཚོགས་པ་ཆེན་པོ་ལྔ་ཚུར་སྐད་བཏང་རྗེས་ཚོགས་པ་ཆེན་པོ་ལྔ་སྐད་བཏང་། ཁོ་རང་ཚོ་གཉིས་ཀ་སྐད་བཏང་། ད་ལྟ་བུད་མེད་གཉིས་ཤིག་འདུག་བུད་མེད་གཉིས་ཀ་སྐད་བཏང་ད་ཐག་གཅོད་བྱས་པ་རེད། ཐག་གཅོད་ག་རེ་བྱས་ལབ་པ་ཡིན་ན། གཉིས་ཀ་རྩིས་མེད་དང་གསར་པ་འོས་ཤོག་བླུག་ཡས་བྱས་པ་རེད་ད། མཁྱེན་གྱི་འདུག་ཕལ་ཆེར་འོན་ཏེ་ཡིན་པ་ཡོད། འདི་ཡིན་ན་ཡང་མིན་ད་གང་ལྟར་ཁོང་ཚོས་ཐག་གཅོད་ཅིག་བྱས་ཡོད་རེད་ད། ཐག་གཅོད་བྱས་ཡོད་ཡིན་པ་ཡིན་ད་ཐག་གཅོད་བྱེད་དུས་སྐབས་སུ་གཉིས་ཀ་གིས་འགྲིག་གི་འདུག་ལབ་རེད་ད། འགྲིག་གི་འདུག་ལབ་བྱས་ད་ཤོག་གུ་སྒང་ལ་མཚན་རྟགས་ཀྱི་ཡོད། ཤོག་གུ་ཚོ་ད་ལྟ་ཡོད་རེད། ལས་ཤོག་ཚོ་ཡོད་རེད། འདིའི་སྐབས་སུ་ཚོགས་འདུ་དེ་ཚོ་ཚོགས། ལས་ཤོག་སྒང་ལ་མཚན་རྟགས་བཀོད། ཐག་གཅོད་ཡག་པོ་བྱུང་། ཐག་གཅོད་ཡག་པོ་བྱུང་ཚར་བ་དང་ཚོགས་འདུ་ལ་བཅར་མཁན་ཚང་མ་མཉམ་དུ་ལ་པར་བརྒྱབ། པར་རྒྱབ་རྒྱུ་ད་ལྟ་ངོ་དེབ་སྒང་ལ་ཡོད་རེད། རྣམ་པ་ཚོ་ངའི་ངོ་དེབ་སྒང་ལ་འདིའི་རྗེས་ལ་བཞག་དགོས་པ་ཁྱེད་རང་ཚོ་མཐོང་གི་རེད། བཀྲ་ཤིས་ལོ་ལེགས་ངང་ནས་བྱུང་སོང་ལ་ནང་ལོག་འགྲོ་རོགས། ད་བཀྲ་ཤིས་ལོ་ལེགས་ངང་ནས་ནང་ལ་བྱུང་སོང་ལོག་འགྲོ་དུས་སྐབས་ལ་ད་སང་ཉིན་དེ་ཡིན་ན་དེ་རིང་དགོང་དག་དེ་ནས་དེའི་དགོང་དག་དེ་ནས་གཅིག་རེད། ག་ལ་ལབ་ན་བུད་མེད་ཚོགས་པ་གིས་ད་ང་ཚོ་ཐག་གཅོད་ངོས་ལེན་བྱེད་ཐུབ་ས་མ་རེད་ལབ་རེད། ཡ་ཕྱི་འཐེན་ཡིན་ཅི་ཅི་ཅི་ལབ་རེད་ད། དེ་ལབ་པའི་རྗེས་ལ་ཨ་ནི་མདོ་སྨད་ཀྱི་དེ་དུས་མདོ་སྨད་ཀྱི་ཚོགས་གཙོ་དེ་ཕལ་ཆེར་རྨོག་རུ་བསྟན་པ། ང་རང་ཚོ་སྒོ་མང་གྲྭ་ཚང་གི་གྲྭ་ལོག་ཨ་ནི་སྤྱི་ཟུར་ར་མདོ་སྨད་སྤྱི་ཟུར། ད་ལྟ་དེ་ལ་བསྡད་འདུག་ག་ས་ནིའུ་ཡོག་ལ་ཡོད་ཁོ་རང་རེད། ཁོ་རང་གིས་ད་མདོ་སྨད་ཀྱི་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ལབ་ཡོད་རེད། མདོ་སྨད་ཀྱི་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ད་མདོ་སྨད་ཀྱི་ཕྱི་འཐེན་བྱས་པ་རེད་ཡ། ཕྱི་འཐེན་བྱས་རེད། མདོ་སྨད་ཀྱི་ཕྱི་འཐེན་བྱས་ཚར་བའི་རྗེས་ལ་ཕལ་ཆེར་དབུས་གཙང་ཡིན་པ་དབུས་གཙང་གི་ཕྱི་འཐེན་བྱས་ཡོད་རེད། ཨ་ནི་གཞོན་ནུ། གཞོན་ནུ་གི་ཕྱི་འཐེན་བྱས་ཡོད་རེད། ད་སུས་ཕྱི་འཐེན་བྱས་ཡོད་མ་ལབ་ན། ཆུ་བཞི་སྒང་དྲུག་མདོ་ཁམས་ཆུ་བཞི་སྒང་དྲུག་གིས་ད་ཕྱི་འཐེན་བྱས་ཡོད་མ། ད་འདི་ང་ཚོ་ངོས་ལེན་བྱེད་དགོས་ར། 15 until Christmas, then 16 day after. ད་ཆུ་བཞི་སྒང་དྲུག་གིས་ཕྱི་འཐེན་བྱས་ཡོད་མ། ད་ཕྱི་འཐེན་བྱེད་ཤེས་ཀྱི་མ་རེད་ག་ཟེར་ན། མཉམ་དུ་ཚོགས་འདུ་ཚོགས་ནས་ཐག་གཅོད་བྱེད་རྒྱུ་ཞིག་རེད་བ། ཆུ་བཞི་སྒང་དྲུག་གིས་དེ་དུས་ཕྱི་འཐེན་བྱས་ཡོད་མ་རེད། དེ་དུས་ཆུ་བཞི་སྒང་དྲུག་ཚོགས་གཙོ་དེ་གཡུང་དྲུང་བཀྲ་ཤིས་ལགས་རེད། ད་ནམ་རྒྱུན་ང་ཚོ་སྤྱི་ཚོགས་དྲ་རྒྱ་ནས་ཁྱུང་ཆེན་བཀྲ་ཤིས་ལབ་ཀྱི་འདུག་ཁོ་རང་དངོས་གནས་མི་རྒན་པ་བྱས། དངོས་གནས་ལས་ཀ་གི་ཉམས་མྱོང་ཕུན་སུམ་ཚོགས་པོ་རེད། ཨ་ནི་གཏོང་ཕོད་ཆེན་པོ་བྱས། ལྷག་བསམ་རྣམ་དག་མི་ཞིག་ང་ཧ་གོ། ཁོ་རང་དེ་དུས་ཆུ་བཞི་སྒང་དྲུག་ཚོགས་གཙོ་ཁོ་རང་ཚོ་དཔེ་མི་སྲིད་དམ་བཅའ་བརྟན་པོ་བྱས་ནས་བསྡད་ཡོད། ད་གང་ལྟར་གནས་ཚུལ་འདུག་བྱུང་བ་རེད། དེའི་རྗེས་ལ་ཨ་ནི་ཕལ་ཆེར་བོད་རིགས་ཚོགས་པའི་གིས་ཕྱི་འཐེན་བྱས་ཡོད་བསམ་སོང་དེ་རྗེས་ལ། ད་གང་ལྟར་འདུག་བྱས་རྗེས་འདི་ག་ཚོ་གཉིས་ཀ་ལ་ངོས་ལེན་མེད་ཅིག་འདུག་ལྷག་ཡོད་རེད། ད་ཚེ་བརྟན་འདི་ག་བསོད་ནམས་དགེ་འཕེལ་ལགས་ཁོང་ཚོ་ད་རྒྱུན་ལས་ཚར་དེའི་རྗེས་ལ་ཡང་རྒྱུན་ལས་གསར་པ་འོས་ཤོག་བླུགས་རེད། རེད་རེད། ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གི་དུས་ཡུན་འདི་རེད་ཤག་འདིའི་རྗེས་ལ་ད་རྒྱུན་ལས་གསར་པ་བསྐོས་རོགས། ན་ནིང་གི་རྒྱུན་ལས་ད་ལྟ་ཚོགས་གཞོན་དེ་འདི་རེད། ཡེ་ཤེས་འཇིགས་མེད། ཡེ་ཤེས་འཇིགས་མེད་ཚོགས་གཞོན་རེད། ད་ཚོགས་གཙོ་དེ་མིང་ང་ཤེས་ཀྱི་མེད། གང་ལྟར་སྔོན་མ་ད་སློབ་གྲྭའི་དགེ་རྒན་རེད་ཟེར་རྒན་ལགས་ཤིག་འདུག་ཁོ་རང་རེད། ཨ་ནི་ཚོགས་གཞོན་དེ་འདི་རེད། ཁ་སང་ཡེ་ཤེས་འཇིགས་མེད་རེད། ཨ་ནི་དེའི་སྐབས་སུ་ད་ལྟ་བཀྲ་ཤིས་དབང་ཕྱུག་དང་ཁོང་ཚོ་ཁ་ཤས་ཤིག་ཡོད་རེད། ད་གང་ལྟར། ཁོང་ཚོ་སྐབས་སུ་ག་རེ་བྱས་ལབ་ན། རྒྱུན་ལས་སྔ་མ་གིས་ཐག་མ་ཆོད་པ་སོང་ན་ང་ཚོའི་ངོས་ནས་ཐག་གཅོད། གལ་སྲིད་ཐག་གཅོད་མ་བྱས་བར་དུ་གཉིས་ཀ་ལ་ངོས་ལེན་མེད་ཟེར་ནས་བཞག་ཤག་ད་དེ་ཚོ་ཡག་པོ་རེད་བསམ་གྱི་ཡོད་ར། ད་འདུག་ཟེར་ན་ལོ་གཉིས་འདུག་ཕྱིན་པ་རེད། ད་རྙོག་དྲ་ག་དུས་འགོ་བཙུགས་དགོས་ལབ་ན་ད་ད་ལྟ་རྒྱུན་ལས་འདི་ལ་འགོ་བཙུགས་དགོས་ར། ད་ད་ལྟ་ཚོགས་གཙོ་སྔོན་མ་གི་ཚོགས་གཙོ་མིང་ལ་ལྷ་དབང་དངོས་གྲུབ་ཞེས་དགོངས་དག་ལྷ་དབང་དངོས་གྲུབ་ལགས་ར། ལྷ་དབང་དངོས་གྲུབ་ལགས་ཁོང་ཚོའི་སྐབས་སུ་ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་ད་རྩ་བའི་གི་ཁོ་རང་ཚོ་ག་རེ་ཡིན་ན་མིན་ན་བུད་མེད་ཚོགས་པའི་ཐོག་ལ་ཁོང་ཚོ་གི་ལངས་ཕྱོགས་བརྟན་པོ་བཟུང་ཡོད་རེད། ད་གང་ལྟར་ཕྱོགས་གཉིས་ཀ་ངོས་ལེན་མེད། ད་གང་ལྟར་གཙང་མ་མ་ཆགས་བར་དུ་ངོས་ལེན་མེད་ཟེར་ནས་གསུངས་ཡོད་རེད། འདི་བདེན་པ་ཞིག་འདུག་འགྲོ་ཡ་རྙོག་དྲ་གས་སུ་མ་བྱུང་བར་ད། ཡ་ཡ་ཨ་ནནྡ་ལོ་ཊས་ཧ་གོ་གི། སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ད་ད་ལྟ་གི་ཚོགས་གཙོ་ཞིག་འདུག་ནོར་བུ་ཚེ་རིང་། ཁོ་ཚོ་ད་ཁོས་ནི་ཞེ་དྲག་འགྲོ་གི་ཡོད་མ་རེད། ཁ་སང་ཉི་མ་སྤྱི་ཟླ་དྲུག་པ་བདུན་པ་འདྲ་བོ་ཞིག་ཁེལ་རེད། ཁོ་ཚོ་ཁོས་ནི་ད་ཁོ་ཚོ་ཁོས་ནི་དངོས་གནས་བྱས་པ་ཡིན་ན་ཚོགས་གཙོ་དེའི་སྔ་མ་རེད། དེའི་སྔ་མ་རེད། རྒྱུན་ལས་གཉིས་ཀྱི་སྐབས་སུ་དུས་ཡུན་གཉིས་ཀྱི་སྐབས་སུ། སྐབས་གཉིས་ཀྱི་སྐབས་སུ་ལ་སྐབས་གཉིས་ཀྱི་སྐབས་སུ་ བུད་མེད་ཚོགས་པའི་རྙོག་དྲ་དེ་ཐག་གཅོད་མ་ཐུབ་པ་སོང་ཙང་གཉིས་ཀ་ལ་ངོས་ལེན་མེད་ཟེར་བཞག་བཞག་པ་ར་འདུག་ཟེར་བཞག་ན་ཡག་པོ་ཡོད་རེད། ཡིན་ན་མ་བཞག་པ་བྱས་ད་ཁ་སང་གློ་བུར་དུ་ཡ་ནོར་བུ་ཚེ་རིང་ལབ་ཡ་མི་དེ་གིས་ཁོང་ཚོ་གིས་ཁ་སང་མི་10་10་10་ཞིག་ཕྱི་ལོགས་ལ་ཐོན་བྱས་གསར་འགོད་གསལ་བསྒྲགས་འདྲ་བོ་བྱས་བྱས། ད་ལྟ་དར་ནག་གི་ཨན་ཇི་ཆོས་སྒྲོན་ཁོང་ཚོ་བུད་མེད་ཚོགས་པ་དེ་ངོས་ལེན་བྱེད་མཁན་ལ་གསལ་བསྒྲགས་བྱས་སོང་། ད་དེ་ནས་ད་རྙོག་དྲ་ལངས་ཡ་འགོ་ཚུགས་པ། རྙོག་དྲ་ལངས་ཡ་ཟེར་ན་ད་སྤྱི་ཚོགས་ནང་ཟིང་ལངས་ཡ་འདུག་འགོ་ཚུགས་པ་རེད། ད་འདུག་འདུག་ཆགས་པ་སོང་ཙང་། ད་ད་ལྟ་དུས་ཚོད་འདི་ཁྲིས་མཱས་སླེབས་འགྲོ་གི་རེད། ད་བུད་མེད་ཚོགས་པ་ཚོ་ལ་དཀའ་ངལ་ག་རེ་ཟེར་ན། ཁོང་ཚོ་ཁྲིས་མཱས་དེ་ལ་ཁོང་ཚོ་ནམ་རྒྱུན་ནིའུ་ཡོག་ལ་ད་ཁོང་ཚོ་དུས་ཆེན་འགོ་ཞིག་ཏུ་འཁྲུངས་སྐར་དུས་ཆེན་ལ་ཁ་ཤས་ད་ཁོང་ཚོ་ད་དུས་ཆེན་ཁ་ཤས་ཤིག་བགོ་བཤའ་རྒྱག་བཞིན་ཡོད། གང་ཅི་ཁྲིས་མཱས་དེ་ནམ་རྒྱུན་ཡེ་ཤུ་སྟོན་པ་མ་ཤི་ཀའི་འཁྲུངས་སྐར་ཁྲིས་མཱས་ཀྱི་མཚན་ཚོགས་དེ་ལ་ནི་བུད་མེད་ཚོགས་པ་ཚོ་གིས་ད་མཚན་ཚོགས་གོ་སྒྲིག་བྱས། དེ་ཡང་དཔལ་འབྱོར་འདུ་འགོད་ཀྱི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་ལས་གཞི་ཚོ་ཆེན་པོ་རེད། སྔ་ས་ས་ནས་ཐག་གཅོད་བྱས། ཁོང་ཚོ་གིས་ད་ག་ལ་བར་ས་ཆ་ག་པར་ཚོགས་ཀྱི་ཡོད་མེད་དེ་ལ་ནི་ཅིག་མི་སྣ་གཞས་པ་གཞས་མ་གྲ་སྒྲིག་བྱས་རེད། དེ་ལ་ཁ་པར་གྲ་སྒྲིག་བྱས་རེད། ད་གང་ལྟར་ཨ་ནི་འཛིན་བྱང་ཊི་ཀཊ་བཙོང་མཁན་གྱི་ལས་ཀ་མང་པོ་ཞིག་ཡོད་བསྡད་པ་རེད། ད་ཁ་སང་སྔོན་མ་ནས་ཁོང་ཚོས་ཀྱིས་ད་ལྟ་བོད་རིགས་ཚོགས་པ་ད་ལྟ་གི་བོད་རིགས་ཚོགས་པ་ནོར་བུ་ཚེ་རིང་ཁོང་ཚོ་ལ་ཆོག་མཆན་ཞུས་བཞག་ཡོད་རེད། ཨ་ནི་ཆོག་མཆན་ཞུས་ཡོད་རེད། ཡིན་པ་ཡིན་ན་ཡང་ད་ཆོག་མཆན་གནང་ལ་མ་གནང་ལ་ཡིན་ད་གསལ་པོ་མ་ལབ་པ་བྱས། ད་འདུག་སྐད་ཆ་ལྷག་བསྡད་པའི་སྐབས་སུ་ད་གློ་བུར་དུ་ག་རེ་བྱས་ལབ་པ་ཡིན་ན། ད་དངོས་གནས་བྱས་པ་ཡིན་ན་ད་ལྟ་བོད་རིགས་ཚོགས་པ་དེ་ལ་ཆོག་མཆན་སུས་སྔོན་ལ་ཞུས་ཡོད་རེད་ཞུས་པ་ཡིན་ན། ནོར་བུ་ལྷ་མོ་ལགས་ཁོ་རང་ཚོ་གིས་ཆོག་མཆན་སྔོན་ལ་ཞུས་འདུག་ད་སྔོན་ལ་ཞུ་མཁན་དེ་ལ་སྤྲད་དགོས་ར། གལ་སྲིད་སྤྲད་ཀྱི་ཡོད་པ་ཡིན་ན། གཡར་གྱི་ཡོད་པ་ཡིན་ན་སྔོན་ལ་ཞུ་མཁན་དེ་ལ་གཡར་དགོས་རེད། ད་གཡར་གྱི་མེད་པ་ན་ཁོ་གནས་ཚང་ཁག་ཁག་ར། སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་མཚམས་མཚམས་དེ་འདྲ་ཡོང་གི་འདུག་མི་གཅིག་སྒང་ལ་ཐུག་དུས་སྒང་ལ་ང་ཚོ་ནམ་རྒྱུན་ནས་གཡར་གྱི་མེད་ལ། ཡང་སོ་སོ་དགའ་བོ་ཉེ་བོ་ཐུག་དུས་སྒང་ལ་གཡར་ཤེས་ཀྱི་རེད། ཁོ་སེམས་སུ་གཡར། རྗེས་མ་ཡང་འགྲེལ་བཤད་གཞན་པ་དེ་འདྲ་རྒྱབ་མཁན་དེ་འདྲ་སྤྱི་ཚོགས་ནང་མང་པོ་ཡོང་གི་ཡོད་རེད། ང་སྒེར་ལ་དེ་འདྲ་ཉམས་མྱོང་མང་པོ་ཡོད་ར། ད་དེ་འདྲ་རེད། ད་ནོར་བུ་ལྷ་མོ་ཁོང་ཚོ་ཡོད་ཆོག་མཆན་སྔོན་ལ་ཞུས་ཡོད་རེད། ཡིན་པ་ཡིན་ན་ཡང་ཁས་ལབ་ཡོད་མ། ད་གཡར་གྱི་ཡིན་མ་ལབ་བྱས་མེད་མ་ལབ་བྱས་འདུག་བྱས། གློ་བུར་དུ་ད་ད་ལྟ་གི་ནོར་བུ་ཚེ་རིང་ཁོང་ཚོས་ཀྱིས་ད་དར་ནག་གི་ད་བུད་མེད་ཚོགས་པ་ཚོ་ལ་ངོས་ལེན་ཡོད་ཟེར་ད་ཁ་སང་གསལ་བསྒྲགས་བྱས་པ་རེད་བ། འདུག་ཟེར། ད་ཁ་སང་གསལ་བསྒྲགས་བྱས་པ། ད་དེའི་བྱས་པའི་རྗེས་ལ་ཡ་ཨ་ཅག་ནོར་བུ་ལྷ་མོ་ཁོ་རང་ཚོས་ཀྱི་ཐད་གཏོང་ཐེངས་མ་ཕལ་ཆེར་གཉིས་འགྲོ་སོང་། དང་པོ་ཁོ་རང་ཚོ་ནང་ལ་བསྡད་བྱས་ཐད་གཏོང་ཐེངས་མ་གཉིས་བྱས་ཡོད་རེད། ཨ་ནི་བོད་རིགས་ཚོགས་པའི་ཚོགས་ཁང་གི་ནང་མདུན་ལ་ནང་ལོགས་ལ་ཚོགས་འདུ་གཅིག་ནོར་བུ་ཚེ་རིང་དང་ཁོ་རང་ཚོ་མཉམ་དུ་ཚོགས་འདུ་གཅིག་ཁ་སང་ཉི་མ་གཅིག་ཚོགས་ཡོད། གཅིག་ཚོགས་སོང་གཅིག་བྱས། དེ་ནས་ཁ་སང་ཁོང་ཚོ་ཆུ་ཚོད་7་པ་ལ་གཅིག་བཅར་གཅིག་བྱས། ད་ཐད་གཏོང་དང་པོ་དེ་ལ་གཉིས་བྱས། ཨ་ནི་ཁོང་ཚོ་མཉམ་དུ་ལ་ཐད་གཏོང་གཅིག་གསུམ་བྱས། ཁ་སང་གི་བཞི་བྱས། དེ་རིང་གི་ལྔ། ག་དེ་ཐད་གཏོང་ལྔ། ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ཚོགས་པའི་ད་ཁོང་ཚོའི་ཚོགས་པའི་ངོས་ནས་ད་རྒྱ་ཆེ་མང་ཚོགས་ཀྱི་མཁྱེན་རྟོགས་ཡོང་བའི་དོན་དག་ལ་གཙོ་བོ་ས་ཤས་རང་གི་དོན་དག་རེད་མ་གཏོགས་རྒྱ་ཆེ་མང་ཚོགས་ནས་ཁོང་ཚོ་ལ་ཅིག་རྒྱབ་སྐྱོར་འདྲ་བོ་བྱེད་རོགས་ཞེས་དེ་འདྲའི་ཁོ་རང་རྩ་བ་ཉིད་ནས་ཞུ་གི་ཡོད་མ། ཁོ་རང་ཚོ་དེ་གི་ལས་དོན་འདི་ཁོ་རང་ཚོ་མཇུག་སྐྱོང་འགྲོ་དགོས། ཁོང་ཚོ་དཔེ་སྣང་དག་ཡོད་མ་རེད། ཨ་ཅག་ནོར་བུ་ལྷ་མོ་ཆ་མཚོན་པ་ཡིན་ནའི་ཕལ་ཆེར་ཁོ་རང་དགུང་ལོ་60་ཕེབས་ས་ཡིན་གསུང་གི་འདུག་ད་ངས་མི་ཤེས་ཏེ། གང་ལྟར་དགུང་ལོ་60་དེ་གང་ལྟར་ཉམས་མྱོང་བསགས་ཀྱི་དགུང་ལོ་60་ཆགས་ཡོད་ཀྱི་རེད་མ་གཏོགས། ང་ཚོ་སྔོན་མ་གྲྭ་པ་འཛིན་གྲྭ་དོ་ཡ་འཛིན་གྲྭ་མཆོག་དམན་དེ་འདྲ་ཡ་ཨ་ཅག་ནོར་བུ་ལྷ་མོ་ལོ་60་དེ་མཆོང་སྐྱོད་དེ་འདྲ་ཡོད་མ་རེད། ལོ་རེ་རེ་བྱས་ཉི་མ་ཉི་མ་རྩིས་བྱས་60་ཆགས་ཡོད་དེ་འདྲ་ཁོ་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་རེད། ལྷག་པར་དུ་ཁོ་རང་ཨ་ནི་ད་སྤུ་གུ་གཅིག་གི་ཨ་མ་རེད། ཡུན་རིང་པོ་ཅིག་ནས་སྤུ་གུ་གཅིག་གི་ཨ་མ་བྱས། འདུག་སེ་བསྡད། ཨ་ནི་དཔེ་མཁྲེགས་པོ་དེ་འདྲ་རེད། གང་ལྟར་རོ་ཨིན་ཇི་སྐད་ཕུན་སུམ་ཚོགས་པ་རེད། ཨ་ནི་བོད་སྐད་ད་ཡག་པོ་ཡོད་པ་རེད། ཨ་ནི་ཨིན་ཇི་སྐད་དཔེ་མི་སྲིད་ཡག་པོ་ཡོད། ཨ་ནི་མགོ་ཚོས་པོ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀའ་ལས་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སྐད་ཆ་བཤད་མཁན་མང་པོ་ཡོད་རེད། ཉན་མཁན་དེ་དཔེ་དཀོན་པོ་ཡོད་རེད། ཉན་མཁན་དཀོན་པོ་ཡོད་པའི་ནང་ནས་ཉན་ཤེས་མཁན་ཞིག་འདུག་སྐད་ཆ་ཉན་དེ་སྒྱུ་རྩལ་ཅིག་རེད། ཉན་ཨར་ཅིག་བརྩི་གི་འདུག་འཛམ་བུ་གླིང་གི་སྐད་ཆ་ཉན་བོད་པའི་ནང་ཞུ་བ་ན་རྩལ་ཅིག་རེད། གང་ལྟར་བོད་པའི་སྤྱི་ཚོགས་ནང་ཡོད་རེད། མི་མང་པོ་ཅིག་སྐད་ཆ་ཉན་ཤེས་ཀྱི་མ་རེད། ང་ཉི་མ་དགོན་པ་དེ་དུས་ངའི་རོགས་པ་ཁ་ཤས་ཚོགས་འདུག་ཁྱེད་དགེ་བསྐོས་ག་ལ་མཁན་པོ་ག་ལ་ཅིག་ལ་ལ་གང་ཞིག་འགྲོ་ལ་མང་པོ་ཞུ་འོས་མ་གཏོགས་ག་རེ་ལབ་པ་དེ་ཆ་ཚང་བ་ཞིག་ཉན་མ་ཐུབ་པ་ཞིག་དེ་འདྲས་ཡིན་ན་ཨ་ཅག་ནོར་བུ་ལྷ་མོ་དེ་འདྲས་མ་རེད། ད་གང་ལྟར་གཅིག་འདི་རེད། འདི་རོགས་པ་ཚོ་དཔེ་མི་སྲིད་མཁྲེགས་པོ་ཡོད་རེད། ད་གང་ལྟར་འདི་རེད། ད་གང་ལྟར། ད་ངས་གཞན་པ་གི་ཤེས་ཀྱི་མེད་དེ། ངས་འདི་བརྒྱུད་རིམ་འདི་རྣམ་པ་ཚོ་ལ་ཞུ་དགོས་ཡོད་དེ་ག་རེ་ཟེར་ན། ད་ཁོ་རང་ཚོ་ཕ་གིའི་ཆེད་ཐད་གཏོང་དང་བཤད་དེ་མང་པོ་དགོས་སོང་ཙང་ངས་རྣམ་པ་ཚོ་ལ་བརྒྱུད་རིམ་འདི་རྡོག་རྡོག་ཅིག་ཞུས་པ་ན་རྣམ་པ་ཚོ་བུད་མེད་ཚོགས་པ་གཉིས་བྱུང་སྟངས་འདི་ག་འདྲ་ཡིན་པ་དང་། ད་ལྟ་བར་དུ་ཐག་གཅོད་བྱེད་མ་ཐུབ་ན་ལྷག་བསྡད་པའི་རྒྱུ་མཚན་ག་འདྲ་ག་འདྲ་ཡིན་མིན་དེ་འདུག་ཟེར། ཨ་ནི་བོད་རིགས་ཚོགས་པ་སྐབས་གཉིས་ཀྱི་སྐབས་སུ་ངོས་ལེན་བྱེད་མ་ཐུབ་པ་དང་རོ། སྐབས་གཉིས་ཀྱི་སྐབས་སུ་ངོས་ལེན་མེད་ཟེར་ན་གང་ལྟར་ཁྱེད་རང་ཚོ་གཅིག་མ་ཆགས་བར་དུ་ང་ཚོ་གཉིས་ཀ་ལ་ངོས་ལེན་མེད་ཟེར་ན་སྐབས་གཉིས་ཀྱི་སྐབས་སུ་གསལ་བསྒྲགས་བྱས་ཡོད་རེད། ད་ད་ལན་སྐབས་ཀྱི་སྐབས་སུ་ད་ལན་འདིའི་ཁ་ཕྱེ་ལ་ད་དར་ནག་འདི་ལ་ངོས་ལེན་ཡོད་གསུངས་རེད། ཁོ་རང་ཚོ་དར་ནག་ངོས་ལེན་བྱས་ན་སུ་ལ་ངོས་ལེན་བྱས་ན་ཁྱད་པར་གང་ཡང་ཡོད་མ་ཡིན་པ་ཡིན་ན་ཡང་། ངོས་ལེན་བྱེད་པའི་རྒྱབ་ལོགས་ལ་རྒྱབ་ལྗོངས་ཀྱི་ལོ་རྒྱུས་སྤུས་དག་ཅིག་དགོས་རེད། རྒྱབ་ལྗོངས་ཀྱི་ལོ་རྒྱུས་རྒྱབ་ལྗོངས་ཀྱི་རྒྱུ་མཚན་ཡག་པོ་ཅིག་བཤད་དགོས་རེད་མ་གཏོགས། དེ་མེད་པ་ཡིན་ན་ང་ཚོ་སུ་གིས་སུ་ཡིན་ནའི་ཐག་གཅོད་དེ་ལ་ཡི་རང་བྱེད་ཀྱི་མ་རེད། ཐག་གཅོད་དེ་ལ་གུས་ཞབས་བྱེད་ཀྱི་མ་རེད། ང་འདྲ་བ་ཡིན་ན་ནིའུ་ཡོག་གི་མི་ཡིན་མ་རེད། ནིའུ་ཇར་སི་གི་མི་ཡིན་མ་རེད། དམིགས་བསལ་ང་བུད་མེད་ཚོགས་པའི་གི་ཚོགས་མི་འདྲ་བོ་དེ་འདྲ་གང་ཡང་མ་རེད། ཡིན་པ་ཡིན་ན་ད་ལྟ་ཨ་ཅག་ནོར་བུ་ལྷ་མོ་དང་དར་ནག་ཁོང་ཚོ་བུད་མེད་ཚོགས་པའི་གཉིས་ཆགས་པའི་བརྒྱུད་རིམ་འགོ་ནས་བཟུང་སྟེ་དེ་རིང་གི་བར་དུ་ཆ་ཚང་ཅིག་ང་ལ་རྒྱུས་ཡོད། ད་གང་ལྟར་ངས་རྣམ་པ་ཚོ་ དྲ་རྒྱ་མདུན་ཐོན་ནས་ང་ཞེ་པོ་རྒྱུས་ཡོད་དེ་འདྲས་ད་ལྟ་བར་དུ་ཁྱེད་ལབ་མ་མྱོང་། ད་ངས་དེ་རིང་འདི་དངོས་སུ་ལབ་ཀྱི་ཡོད་ར། མགོ་ནས་སང་མགོ་རྙོག་དྲ་ག་ནས་འགོ་བཙུགས་སོང་དེ་ནས་བྱས། འདིའི་རྗེས་ལ་དབུས་བུད་མེད་ཚོགས་པ་ནས་མི་ཨ་ཅག་བཞི་སླེབས་ནས་ག་རེ་ག་རེ་བཤད་ཡོད་མེད། དེའི་བར་ཁོང་ཚོ་ཡིག་འབྲེལ་མང་པོ་བྱུང་ཡོད་རེད། ད་ཆ་ཚང་ནི་ང་ལ་རྒྱུས་ཡོད་རེད་རྣམ་པ་ཚོ་ར། སོང་ཙང་ངས་ད་དེ་རིང་ངས་རྣམ་པ་ཚོར་དེ་བཞིན་ཞུ་གི་ཡོད། ད་ཁ་སང་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་དང་བོད་རིགས་ཚོགས་པའི་རྒྱུན་ལས་11་ར། ཁ་སང་ཁོང་ཚོ་ད་ཅིག་ཅོག་ཙེ་སྒང་ལ་བསྡད། རྐུབ་བཀྱག་སྒང་ལ་བསྡད། ཅོག་ཙེ་བཞག་བྱས། ཁ་སང་ཚོགས་འདུའི་བོད་རིགས་ཚོགས་པའི་གི་ཚོགས་ཁང་ནང་ལ་ཚོགས་འདུ་ཚོགས་རྣམ་པ་ཚོ་གཟིགས་ཡོད་རེད། འདི་ནང་ལ་ཁོང་ཚོ་སྐད་ཆ་ག་རེ་བཤད་རེད། ང་ཆ་ཚང་ཞིག་ཉན་པ་ཡིན། འདི་ཉིན་མོ་འདི་ལ་གཟའ་ཉི་མ་ཡིན་པ་ཡིན། གཟའ་ཉི་མ་རེད། གཟའ་ཟླ་བ་མིག་དམར། ཨ་ལས་གཟའ་ཉི་མ་མ་རེད། གཟའ་མིག་དམར་ཡིན་པ་ཡིན། ཕལ་ཆེར་གཟའ་མིག་དམར། གཟའ་མིག་དམར་ཡིན་པ་ཡིན། གཟའ་མིག་དམར་ཉིན་མོ་འདི་ལ་རེད་ཆག་སྒོ། འདི་ཉིན་མོ་ང་རང་འདི་ཉིན་མོ་ང་ལས་ཀ་མེད། ཞོགས་ཀས་ལས་ཀ་ཡིན། དགོང་དག་ལས་ཀ་མེད། ཆ་ཚང་ཞིག་ངས་ཉན་པ་ཡིན་རོ། འདི་ནང་ལ་ཚོགས་གཙོ་དེ་སྐད་ཆ་དང་པོ་བཤད་སོང་། ཉི་མ་ནོར་བུ་ཚེ་རིང་ཁོ་རང་ག་རེ་ལབ་ཟེར་ན། དང་པོ་ཡར་ལངས་དུས་ག་ལ་བུད་མེད་ཚོགས་པའི་རྙོག་དྲ་ལ་བྱེད་ཡའི་འདོད་པ་རྩ་བ་ཉིད་ནས་མེད་གསུངས་སོང་། འདི་ཡག་པོ་ཞེ་པོ་རེད་རོ། བྱེད་མདོག་བྱེད་འདོད་མེད། བྱེད་མདོག་བྱེད་འདོད་མེད་གསུངས། བྱེད་འདོད་ཡོད་མ་རེད། སྤྱིར་བཏང་དང་པོ་འདི་ཧ་གོ་དགོས་ཀྱི། བོད་རིགས་ཚོགས་པ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བྱས། བུད་མེད་ཚོགས་པ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་བྱེད་མདོག་ལབ་ཡ་གཅིག་བྱས། ཨ་ནི་དེ་ཚོ་ལ་དབང་ཆ་བེད་སྤྱོད་བྱེད་ཡས་དང་། སྡིགས་ར་བསྐུལ་ཡས་དང་། སྤྱིར་བཏང་དམངས་གཙོ་སྤྱི་ཚོགས་ནང་ལ་སྡིགས་ར་བསྐུལ་ཆོག་གི་མ་རེད། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་ལ་སྡིགས་ར་རྩ་བ་ཉིད་ནས་བསྐུལ་ཆོག་གི་མ་རེད། བྱེད་མདོག་ཡོད་ཁོ་རང་མ་རེད། བུད་མེད་ཚོགས་པ་ད་ལྟ་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ཁོ་རང་ཚོ་བུད་མེད་ཚོགས་པའི་གི་ད་ང་ཚོ་མི་གཅིག་ལ་ཟུར་མ་འདྲ་མང་པོ་ཞིག་ཡོད་རེད། དཔེར་ན་རོ། མི་གཅིག་ཡིན་པ་ཡིན་ན་སོ་སོའི་པ་ཕའི་གི་བུ་ཡིན་པའི་ཆ་ནས་ཟུར་གཅིག་ཡོད་རེད། སོ་སོ་ལ་སྤུ་གུ་ཡོད་པ་ཡིན་ན་སོ་སོ་ལ་སྤུ་གུ་ཡོད་པའི་ཆ་ནས་པ་ཕའི་གི་ཟུར་གཅིག་ཡོད་རེད། ཡོད་རོ། ད་གང་ལྟར། དེ་འདྲ་ཡིན་དུས་ཨ་ནི་ད་མི་གཅིག་ལ་ཟུར་མང་པོ་ཡོད། དེ་ནང་བཞིན་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ལྟ་བུ་ཆ་མཚོན་པ་ཡིན་ན། ནིའུ་ཡོག་གི་མི་ད་བུད་མེད་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོང་ཚོ་ད་ལྟ་ག་རེ་མིང་ཐོག་ག་ལ་ཡོད་ལབ་ན། ས་གནས་བུད་མེད་ཚོགས་པའི་གི་མིང་ཐོག་ལ་ཡོད་དུས། ས་གནས་བུད་མེད་ཚོགས་པ་དེ་དབུས་ཀྱི་བུད་མེད་ཚོགས་པ་ལ་ཡར་བྱེད་མདོག་ཡོད་ན་ཡར་འགྲོ་གི་རེད་མ་གཏོགས། དེ་ནིའུ་ཡོག་གི་བོད་རིགས་ཚོགས་པ་ལ་བྱེད་མདོག་བྱེད་ཀྱི་ཡོད་མ་རེད། ད་ཁོང་ཚོ་ས་གནས་ཀྱི་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ནིའུ་ཡོག་གི་བུད་མེད་ཡིན་པ་སོང་ཙང་ནིའུ་ཡོག་གི་ད་ལས་དོན་འདི་འདྲ་ལ་ཁོང་ཚོས་ཏག་ཏག་མ་བྱས་པ་ཡིན་ན། འདི་ནིའུ་ཡོག་བོད་རིགས་ཚོགས་པའི་གི་ཅིག་བཤད་ན་ཁོ་དེ་ད་ལན་པོ་ཡོད་རེད་མ་གཏོགས། བུད་མེད་ཀྱི་ལས་དོན་ཐོག་ལ་ནིའུ་ཡོག་བོད་རིགས་ཚོགས་པ་ལ་བྱེད་མདོག་ཟེར་ནི་པེ་ས་ལྔ་ཅིག་ཡོད་མ་རེད། ད་འདི་ང་ཚོ་ཧ་གོ་དགོས་ར། ང་ཚོ་དགེ་འདུན་པ་ད་གྲྭ་པ་ཡིན་པ་ཡིན་ནའི་གྲྭ་པ་འདི་འགྲོ་བ་མི་ཡིན་པའི་ཆ་ནས་ཁོ་རང་ལས་འགན་གཅིག་ཡོད་རེད། དགེ་འདུན་པ་ཡིན་པའི་ཆ་ནས་ལས་འགན་གཅིག་ཡོད། ད་འདི་ག་ལ་དགེ་ཚུལ་ཡིན་ན་དགེ་ཚུལ་ཡིན་པའི་ལས་འགན། དགེ་སློང་ཡིན་ན་དགེ་སློང་ཡིན་པའི་ལས་འགན། མི་གཅིག་ལ་བཟོ་ལྟ་རྣམ་པ་མི་འདྲ་མང་པོ་ཆེ་ཡ་ཡོད། ལྡོག་པའི་ཁྱད་པར་ཕྱེ་ནས། འདི་ནང་བཞིན་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ཆ་མཚོན་པ་ཡིན་ན། ཁོང་ཚོ་བུད་མེད་ཚོགས་པའི་གི་ལས་འགན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནས་སྟངས་སྒང་ལ་བོད་རིགས་ཚོགས་པའི་གི་ད་ལྟ་ནོར་བུ་ཚེ་རིང་ཁོང་ཚོ་བྱེད་མདོག་སྐར་མ་ལྔ་ཅིག་ཡོད་མ་རེད། ཅིག་འདི་ཧ་གོ་དགོས། དེ་འདྲ་མེད་དུས་ཁོ་རང་ཁ་སང་ག་རེ་གསུངས་སོང་ཞུས་པ་ཡིན་ན། ཡར་ལངས་པ་དང་བྱེད་མདོག་བྱེད་ཡས་ཀྱི་འདོད་པ་རྩ་བ་ཉིད་ནས་མེད་གསུངས་པ་དང་། བྱེད་མདོག་བྱེད་ཡས་འདོད་པ་ཡོད་མེད་ལ་མ་གཏོགས་དང་པོ་བྱེད་མདོག་མེད་པ་དེ་ཧ་གོ་དགོས་གཅིག་དེ་རེད། ད་གཉིས་པ་དེ་ཁོ་རང་ག་རེ་གསུངས་སོང་ལབ་པ་ཡིན་ན། བྱེད་མདོག་བྱེད་ཡས་འདོད་པ་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་ཡང་། དབུས་བུད་མེད་ཚོགས་པའི་ཁོང་ཚོ་ལ་ཨ་ནི་དར་ནག་དབུས་བུད་མེད་ཚོགས་པའི་ངོས་ནས་ཡི་གེ་ཅིག་སླེབས་སོང་། ཡི་གེ་ནང་ག་རེ་འདུག་ལབ་ན། དར་ནག་གི་བུད་མེད་ཚོགས་པ་དང་ངོས་ལེན་བྱེད་རོགས་ཞེས་ལབ་བཞག་དེ་གཅིག་བཤད་སོང་། དབུས་བུད་མེད་ཚོགས་པའི་ངོས་ནས་དར་ནག་གི་བུད་མེད་ཚོགས་པ་ཚོ་ངོས་ལེན་བྱེད་རོགས་ཞེས་ལབ་པ་ཡིན་ན། དེ་ཁོ་རང་ཚོ་ངོས་ནས་ཉམས་ཞིབ་བྱེད་དགོས་ར། ཁོ་རང་ཚོ་ས་གནས་ལ་ཁོ་རང་ཚོ་ཡོད་དུས་ཁོ་རང་ཚོ་བྱེད་དགོས་འདུག་དགོས་མི་འདུག་དབུས་ཀྱི་ཡི་གེ་བཏང་བ་དེ་ལ་དངོས་གནས་བྱས་ན་ཕར་ཡིག་ལན་ཅིག་བཏང་རྗེས་ང་ཚོའི་སྐབས་གཉིས་ཀྱི་གོང་མ་སྐབས་གཉིས་ཀྱི་སྐབས་སུ་ངོས་ལེན་བྱེད་མི་འདུག་ཁྱེད་རང་ཚོ་རྙོག་དྲ་དེ་འདྲ་ཞིག་ལྷག་བསྡད་ཅིང་རྙོག་དྲ་དེ་མ་སླེབས་པ་དང་ང་ཚོ་ངོས་ལེན་བྱེད་ན་ང་ཚོ་གི་དེ་ས་གནས་ཀྱི་སྤྱི་ཚོགས་ཀྱི་མཐུན་སྒྲིལ་ལ་གནོད་སྐྱོན་ཡོང་ས་རེད་ལབ་བྱས། ཆ་ཡི་གེ་འདི་འདྲས་ཅིག་བཏང་བཞག་པ་འགྲིག་གི་ཡིན་ན། དེ་ལས་ལྡོག་སྟེ་དབུས་ཀྱི་བུད་མེད་ཚོགས་པའི་དེ་ཡི་གེ་ཅིག་སླེབས་སོང་ལབ་བྱས་དར་ནག་གི་བུད་མེད་ཚོགས་པ་ཚོ་ངོས་ལེན་བྱེད་བཞག་པ་ད་དེ། ད་ཁ་སང་སྔོན་མ་གསར་འགོད་གསལ་བསྒྲགས་ཁ་སང་ངོ་དེབ་ནང་ལ་ཁོང་ཚོས་ག་རེ་ལབ་པ་ཟེར་ན་ངོས་ལེན་བྱེད་པ་རེད། ད་ཁ་སང་ག་རེ་ལབ་ཟེར་ལབ་ན། ང་ཚོ་ཡིག་འབྲེལ་བྱེད་ས་ཅིག་དགོས་ཀྱི་འདུག་སོང་ཙང་ང་ཚོ་ཡིག་འབྲེལ་བྱེད་ས་ཅིག་ཨ་ནི་ངོས་ལེན་བྱེད་པ་ཡིན། ཁ་སང་སྐད་ཆ་འདི་བཤད་སོང་། ཁྱེད་རང་ཚོ་ཐད་གཏོང་ཡག་པོ་གཟིགས་དང་ཅོ་དེ་གི་ལགས་སོ། ཚོགས་གཙོ་དེ་ཡིག་འབྲེལ་བྱེད་ས། ཡིག་འབྲེལ་བྱེད་ས་ལ་ག་རེ་ལབ་པ་ལབ་ན་ཡི་གེ་ཕར་ཚུར་ཡི་གེ་བཏང་ས་གི་འབྲེལ་བ་བྱེད་ས་ཅིག་དགོས་འདུག་ལབ་པ་ར། ཡི་གེ་བཏང་ས་གི་འབྲེལ་བ་བྱེད་ས་དགོས་ཀྱི་ཡོད་ན། ད་ཡི་གེ་སུ་ལ་བཏང་དགོས་པ་རེད། བུད་མེད་ཚོགས་པ་གཉིས་ཀ་ལ་ཡི་གེ་བཏང་ཀྱང་ནི་ཡི་གེ་བཏང་ས། ཨ་ནི་ཚུར་ཕྱོགས་དེ་ལ་ཨ་ཅག་ནོར་བུ་ལྷ་མོ་མིང་ཐོག་ལ་ཡི་གེ་བཏང་། ཕར་ཕྱོགས་དེ་ལ་ད་ཚོགས་གཙོ་སུ་ཡིན་ཨེན་ཇི་ཆོས་སྒྲོན་ཡིན་ན་སུ་ཡིན་ན་དེ་ལ་ཡི་གེ་བཏང་ན་ཡི་དེ་འདྲ་ཡིན་གཅིག་མིན་གཅིག་ངོས་ལེན་བྱེད་དགོས་ཟེར་མཁན་མི་འདུག་ཡིག་འབྲེལ་བྱེད་ས་ཙམ་ཡིན་ན་ལབ་ཡོད་ད་ར། ཁ་སང་ནོར་བུ་ཚེ་རིང་གིས་ཐད་གཏོང་འདི་ལབ་ཟེར། ད་ཡིག་འབྲེལ་བྱེད་ས་ང་ཚོ་ཁོང་ཚོ་ལ་ཡིག་འབྲེལ་ང་ཚོ་ཡིག་འབྲེལ་བྱེད་ས་ཞིག་དགོས་ཀྱི་འདུག་སོང་ཙང་། ཡིག་འབྲེལ་བྱེད་ས་ཙམ་ཞིག་ཡིན་མ་གཞི་ ཞེ་པོ་ཞེ་པོ་ངོས་ལེན་བྱས་མེད་མདོག་མདོག་སྐད་ཆ་དེ་བཤད་སོང་། དེ་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ་གཅིག་དེ། དེ་ནས་ཚོགས་གཙོ་དེས་སྐད་ཆ་ག་རེ་བཤད་སོང་ལབ་ན། ཁྱེད་རང་ཚོ་དབུས་ལ་བརྩི་བཀུར་བྱས་ན་ཡག་པོ་ཡོད་རེད་སྐད་ཆ་དེ་བཤད་སོང་། སྐད་ཆ་དེ་བཤད། དབུས་ལ་བརྩི་བཀུར་བྱས་ན་ཡག་པོ་ཡོད་རེད་སྐད་ཆ་དེ་བཤད་ཡོད་ད། ད་དབུས་ལ་བརྩི་བཀུར་བྱས་ན་ཡག་པོ་ཡོད་ན་ནི། དབུས་ལ་བརྩི་བཀུར། ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་བུད་མེད་ཚོགས་པ་འདི་ཁོ་རང་ཚོས་ཀྱི་བུད་མེད་ཚོགས་པའི་དབུས་ལ་བརྩི་མ་བརྩི་དེ་ཁོ་རང་ཚོ་འདོད་པ་རེད་མ་གཏོགས་བོད་རིགས་ཚོགས་པ་ལ་བྱེད་ཐབས་ག་རེ་ཡོད་རེད། གཅིག་འདི་རང་། གཉིས་ནས་ག་རེ་བསམ་སྟངས་འོང་ལ་ན། ད་ངས་སྐད་ཆ་རྙིང་པ་ཆགས་ཀྱི་རེད་ན་དེ་མ་དྲག་རང་དྲག་ཆགས་ཀྱི་ཡོད། སྲིད་སྐྱོང་བློ་བཟང་སེང་གེ་གི་སྐབས་སུ། སྤེན་པ་ཚེ་རིང་ནིའུ་ཡོག་གི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཆགས་ཡོད། དེའི་སྐབས་སུ་དབུས་དེ་སུ་རེད། སྲིད་སྐྱོང་བློ་བཟང་སེང་གེ་དབུས་རེད། ས་གནས་དེ་སུ་རེད། སྤེན་པ་ཚེ་རིང་ཆགས། དེ་དུས་སྤེན་པ་ཚེ་རིང་གིས་དབུས་ལ་བརྩིས་སོང་། དེ་ང་ཚོ་ཧ་གོ་དགོས་འདུག་དེ་རིང་མི་མང་པོ་ཅིག་གིས་དེ་ཚོ་དཔེ་མཚོན་ཚོ་དྲང་གི་མི་འདུག་དེ་ཚོ་ཡིན་གཅིག་མིན་གཅིག་དྲང་དགོས་རེད་ད། ཁ་སང་ནོར་བུ་ཚེ་རིང་དེ་ལ་དབུས་ལ་བརྩིས་ན་ཡག་པོ་ཡོད། ནོར་བུ་ཚེ་རིང་ཙམ་མ་རེད། དེའི་རྗེས་ལ་ད་ལྟ་ཁོང་ཚོས་ཀྱི་ཡང་མི་ཞིག་འདུག་སྐྲ་རིང་པོ་འགྲོ་སྐད་ཆ་སྐོར་ར་རྒྱག་སྐོར་ར་རྒྱག་བཤད་དེ་ངས་ཞུ་ད་དེ་མཇུག་སྡོམ་བྱེད་མཁན་ལ་ཡང་དེ་ཚོ་གིས་བཤད་སོང་། དབུས་ལ་བརྩིས་ན་ཡག་པོ། དབུས་ལ་བརྩིས་ན་ཡག་པོ་ཡོད་ན་སྔོན་མ་སྤེན་པ་ཚེ་རིང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མར་ཕེབས་དུས་ག་ལ་ག་རེ་བྱས་ནས་དབུས་ལ་བརྩི་གི་ཡོད་མ་རེད། ད་ལྟ་མི་དེ་ཚོ་དེ་དུས་ཁ་ག་རེད། ད་ལྟ་མི་དེ་ཚོ་ཚང་མ་ཡོད་རེད། སྤེན་པ་ཚེ་རིང་རྒྱབ་ལོགས་ལངས་མཁན་དེ་ཚོ་རེད། དེ་ཚོ་མང་ཆེ་ཞིག་རེད། ད་ཆ་ཚང་རེད་ལ་ཕལ་ཆེར་འགྲིག་གི་རེད། གཅིག་དེ། གཅིག་ནས་སྐད་ཆ་གཅིག་ག་རེ་བྱས། ཁ་སང་ཚོགས་གཞོན་དེ་ཚོགས་གཞོན་མི་གཅིག་སྦེ་ལ་ཀུ་པེ་མགོ་ལོག་ཐ་ལ་ཡིན་པའི་ཅོ་ནག་པོ་ཞིག་འདི་གིས་ཁ་སང་ག་རེ་བྱས་ཤག་བི་ཌིའོ་བྱས་ན་ག་རེ་བྱས་ན། ལི་ཌར་ཤིབ་ལབ་དེ་ཐག་གཅོད་བྱེད་དགོས་རེད། དེ་འདྲས་ཅིག་ལབ་འགྲོ་བསྡད་ཀྱི་འདུག་ད་ཁ་སང་སྐད་ཆ་བཤད་མཁན་མི་དེ་ཚོགས་གཞོན་ཡིན་པའི་སྐད་ཆ་རེད། ཁོས་སྐད་ཆ་ག་ལ་ད་གང་ལྟར་ག་ལ་ལབ་པ་ལ་ཨིན་ཇི་སྐད་ལ་ལི་ཌར་ཤིབ་ལབ་དེ་ཌི་སི་ཤན་ལེན་དགོས། གང་ལྟར་དོན་དག་ག་ལ་འགོ་ཁྲིད་ཟེར་ནས་ཐག་གཅོད་བྱེད་དགོས་རེད་ཟེར། དེ་འདྲ་ཡིན་པ་ཡིན་ན། བྱང་ཨ་རིའི་སྐུ་ཚབ་དོན་གཅོད་ནང་ལ་སྐད་འབོད་རྒྱག་གར་འགྲོ་མཁན་གཅིག་ཁོ་རང་ཆགས་བསྡད་ཡོད་རེད། ད་ལྟ་ནིའུ་ཡོག་བོད་རིགས་ཚོགས་པའི་ཚོགས་གཞོན་མི་ནག་པོ་ཞིག་འདུག་དེ་ཁ་སང་སྔོན་མ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་ལ་ད་ལྟ་ཕྱི་ལོགས་དང་དབྱར་རྩྭ་དགུན་འབུ་དང་ད་དེ་ནས་མ་མང་པོ་ཅིག་སྐད་འབོད་རྒྱག་གར་འགྲོ་དུས་སྐོར་འདི་ན་མི་གཅིག་འཁོར་རེད་ད། དེ་དུས་མི་གཅིག་སྨན་ཁང་ལ་ང་ཚོའི་མི་གཅིག་སྨན་ཁང་ལ་ལྷག་སོང་། དེ་མི་དེ་ཤི་བ་ཡིན་ན་འགན་ཚང་མ་ཁྱེད་ཚོ་འཁྱེར་དགོས་ལབ་མཁན་མི་སྨན་ཁང་འགྲོ་མཁན་མི་ཅིག་ཡོད་རེད། འདི་སུ་རེད། ད་ལྟ་བོད་རིགས་ཚོགས་པའི་ཚོགས་གཞོན་དེ་ཆགས་བསྡད་ཡོད་རེད་ད། དེ་ང་ཚོ་ཧ་གོ་དགོས། དེ་རིང་མི་མང་པོ་ཅིག་འདི་དཔེ་མཚོན་དྲང་གི་མི་འདུག་ད་དེ་རིང་མི་དེ་དེ་འདྲའི་སྨན་ཁང་འགྲོ་མཁན་མི་དེ་ད་དཀོན་མཆོག་བཀའ་དྲིན་ཤི་ཡོད་མ་རེད། གང་ལྟར་ཁོ་ཤི་གི་མ་རེད། ལས་ལུགས་གང་ཤི་གི་མ་རེད། ཡིན་ན་སྔོན་མ་ཁོ་ཚོ་གིས་ད་གནོན་ཤུགས་འདྲ་བོ་སྤྲད་པའི་སྐད་ཆ་ར། ཁྱེད་རང་ཚོ་སྔོན་མ་དར་ནག་ཚོ་གིས་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ཝ་ཤིང་ཊོན་འདི་ཕྱི་ལོགས་ལ་སྐད་འབོད་རྒྱག་དུས་ག་ལ་དབྱར་རྩྭ་དགུན་འབུ་ཁོ་ཚོ་ཁ་ཤས་ཤིག་ངས་སྐད་འབོད་རྒྱག་མ་རེད། སྐད་འབོད་རྒྱག་ན་འགྲིག་མ་རེད། ངས་སྐད་ཆ་གང་ཤེས་ཀྱི་མེད་ད། འོ་འདི་སྐབས་སུ་མི་འདི་ད་ལྟ་བོད་རིགས་ཚོགས་པའི་ཚོགས་གཞོན་མི་ཞིག་འདུག་ནག་པོ་རུ་ཞིག་འདུག་འདི་འོ་འདི་སྐབས་ཀྱི་འདི་རེད། མི་སྙིང་ནད་པ་འདི་རེད། སྨན་ཁང་ལྷག་སོང་ཁོ་རེད། ད་ཁ་སང་ཁོས་ག་རེ་ལབ་ཀྱི་འདུག་ལི་ཌར་ཤིབ་ལབ་དེ་ཌི་སི་ཤན་ལེན་དགོས་རེད། དེ་འདྲ་ཡིན་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་གིས་ལི་ཌར་ཤིབ་ལས་ཁོ་རང་གིས་ཌི་སི་ཤན་ལེན་པ་རེད། ཡིན་ན་སྤེན་པ་ཚེ་རིང་གིས་ག་འདྲའི་ངོ་རྒོལ་བརྒྱབ་སོང་། ཁ་མཆུ་བརྒྱབ་སོང་། དེ་དུས་ཁྱེད་རང་ཡང་ཕ་གིར་ངོ་རྒོལ་རྒྱག་མཁན་ན་ཡོད་བ། དེ་དུས་ཁྱོད་ཁ་འགག་སོང་ཡ་ནི། དེ་དུས་ལི་ཌར་ཤིབ་དྲན་པ་བརྗེད་སོང་ཡ། དེ་དུས་ཌི་སི་ཤན་དྲན་པ་བརྗེད་རེད། དེ་རིང་སོ་སོ་ལི་ཌར་སྒང་ལ་སླེབས་དུས་སྒང་ལ་ཁ་རྒྱག་པ་ཡོད་ཨ། ཌི་སི་ཤན་ལེན་དགོས། ལི་ཌར་ཤིབ་དེ་དུས་ཁ་སང་སྔོན་མ་ག་ཅི་རེད་ཁོ། སྲིད་སྐྱོང་བློ་བཟང་སེང་གེ་གིས་ཌི་སི་ཤན་ལེན་ནས་སྤེན་པ་ཚེ་རིང་ཨའུ་ཊི་བཏང་དུས་སྒང་ལ་ཁྱོད་ནད་མ་སྐྱོན་སྨན་ཁང་ལ་ལྷག་སོང་། ཁོ་རང་སོ་སོའི་སྨན་ཁང་འགྲོ་བ་ཧ་མ་གོ་ཞིག་ཡར་ལ་དེ་བློ་བཟང་སེང་གེར་བཙུགས་སོང་། དེ་དུས་སྒང་ལ་ང་ན་ན་གཅིག་ཡིན་གཉིས་ཞུ་ཤེས་ས་མི་ད་ལྟ་མི་ནག་པོ་དེ་རེད། ད་ཚོགས་གཞོན་དེ། འདི་ཚོ་ང་ཚོ་ཧ་གོ་དགོས་ད་མི་དེ་ཚོ། སོང་ཙང་། ད་ངས་དོན་དག་རྡོག་རྡོག་ཁ་སང་གི་སྐད་ཆ་ཚོ་ལ་ངས་འདི་ཞིག་འགྲེལ་བཤད་རྒྱག་འོང་། འདི་འགྲིག་གི་ཡོད་མ་རེད། ད་ཁོང་ཚོ་ཁ་སང་ཁོང་ཚོ་ཚོགས་འདུ་ཚོགས་རེད། ཁ་སང་། དེ་རིང་གཟའ་ཕུར་བུ་རེད། མདང་དགོང་གཟའ་ལྷག་པ་གཟའ་མིག་དམར་ཉིན་མོ་དེ་ལ་ཁོང་ཚོ་ད་མཉམ་དུ་ཚོགས་འདུ་ཚོགས་ནས་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ག་རེ་ལབ་ལབ་ན། ད་ཁྱེད་རང་ཚོ་གང་ལྟར་ཚོགས་ཁང་དེ་ཁྲིས་མཱས་ཀྱི་མཚན་ཚོགས་དེ་མཚན་ཚོགས་ལ་ང་ཚོ་ཚོགས་ཁང་དེ་དགོས་ཀྱི་འདུག་ད་ཐག་མགྱོགས་པོ་བཅད་རོགས་བྱེད་ལབ་དུས་ཁོང་ཚོ་ག་རེ་ལབ་རེད། ད་ལྟ་ང་ཚོ་འདི་གྲོལ་བ་དང་ཚོགས་འདུ་ཡོད། ཁྱེད་ཚོ་ཐད་གཏོང་ནང་ལྟ་དང་ར། ངས་ཐད་གཏོང་ལྟ་ནས་ཤེས་ཀྱི་ཡོད་ད། ང་ཡང་ཞེ་པོ་ཟུར་ལ་འབྲེལ་བ་བྱས་ཁ་པར་སླེབས་དེ་འདྲ་ཁྱེད་མེད་ད། ཐད་གཏོང་ནང་ཁོང་ཚོས་ལབ་ཀྱི་རེད། ད་ལྟ་འདི་མ་ཚར་བ་དང་ང་ཚོ་ཚོགས་འདུ་ཡོད། ཚོགས་འདུ་ཡོད་པ་ཐག་གཅོད་བྱས་ནས་མར་གསལ་བསྒྲགས་བྱེད་དགོས་ལབ་རེད། ད་འོ་འདི་གཟའ་མིག་དམར་ཉིན་མོ་དེ་རེད། ད་གཟའ་ཉི་མ་ཉིན་མོ་ཐག་གཅོད་ཕ་རི་པང་གི་མཚན་མཚན་གང་འགྲོ། འདི་གཟའ་ལྷག་པ་ཉི་མ་ཉིན་གང་ཐག་གཅོད་ཡོད་མ་རེད། མེད་པ་སོང་ཙང་འུ་ཐུག་བྱས་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་བོད་རིགས་ཚོགས་པའི་ཚོགས་ཁང་དེ་ལ་ཕྱིན་པ་རེད་ད། ད་མདང་དགོང་འགྲོ་བའི་གནད་དོན་འདི་རེད། མཁྱེན་གྱི་འདུག་ཨ། ད་མདང་དགོང་ག་རེ་བྱུང་བ་དེ་རྣམ་པ་ཚོ་གཟིགས་ཡོད་རེད། མདང་དགོང་སུ་གང་སླེབས་ཡོད་མ་རེད། བོད་རིགས་ཚོགས་པའི་དངོས་གནས་བྱས་ན་བོད་རིགས་ཚོགས་པའི་རྒྱུན་ལས་མི་11ཡོད་རེད། མི་གཅིག་ད་སླེབས་དགོས་ར། དངོས་གནས་བྱས་ན་ཁོང་ཚོ་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གནམ་གཤིས་གྲང་མོ་དེ་འདྲའི་དཀྱིལ་ལ་ཡ། མི་སྟོབས་ཆེན་ནག་པོ་དེ་ཡིན་དུས་ཏོག་ཙམ་གདོང་པ་ལ་ཁྲག་འགྲོ་ཞིག་འཁྱེར་བྱས། ཡ་རབས་བཟང་ཚུལ་དེ་འཁྱེར་བྱས། མི་ད་ཚོགས་གཙོ་ཁོ་རང་ཡོད་ན་མེད་ན་མི་གཅིག་ད་ཕ་གིར་འགྲོ་དགོས་ར། མི་འགྲོ་བྱས་ཁོང་ཚོ་ལ་ཉིན་ཁ་ཡ་འགྲོ་བྱས་བྱས། ཁ་ཡ་འགྲོ་བྱེད་དགོས་ར། སྔོན་མ་ག་རེ་བྱས་རེད། ང་ཚོ་ཧ་གོ་དགོས་དང་། སྔོན་མ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཝ་ཤིང་ཊོན་ལ་དར་ནག་གི་ཕྱི་ལོགས་ལ་ངོ་རྒོལ་རྒྱག་པའི་སྐབས་སུ་ནང་ལོགས་དེ་ལ་སྤེན་པ་ཚེ་རིང་དང་དངོས་གྲུབ་ཚེ་རིང་ལ་ཞུས་ཏེ། སྐུ་ངོ་དངོས་གྲུབ་ཚེ་རིང་ཡོད་རེད། ཕྱི་ལོགས་ལ་ཀུན་དགའ་ད་ལྟ་རྒྱ་ཀུན་དགའ་འདྲ་ཅིག་ཕྱི་ལོགས་ལ་ཕེབས་རེད། དེ་དུས་ཁོ་ཚོ་ཕྱི་ལོགས་ལ་ག་ལ་ག་རེ། ད་ང་ཚོ་སྐུ་ངོ་ཐུག་དགོས་ཡོད། སྐད་ཆ་བཤད་དགོས་ཡོད། ག་རེ། ཕྱི་ལོགས་ཁྱུག་ཕེབས་རོགས་བྱེད་དང་ག་ཚོད་ཨུ་ཚུགས་རྒྱག་སོང་། ཡིན་ནའི་དེ་དུས་དངོས་གྲུབ་ཚེ་རིང་གིས་རྒྱ་ཀུན་དགའ་རིན་ཆེན་བཏང་ཡོད་ད། ཡིན་ནའི་ཁོང་ཚོས་འདོད་པ་མ་ཁེངས་ག་ཚོད་སྐད་བརྒྱབ་སོང་། ད་ཁ་སང་མི་གཅིག་ཡང་བཏང་མི་འདུག་དེ་དུས་ད་གང་ལྟར་མ་ལྟར་རྒྱ་ཀུན་དགའ་རིན་ཆེན་སླེབས་ཡོད་རེད། ཕྱི་ལོགས་མི་གཅིག་བཏང་སྐད་ཆ་ཉན་མཁན་བཏང་ཡོད་རེད། ན་ཁ་སང་མི་11་ནང་ནས་མི་གཅིག་སླེབས་ཐུབ་ཀྱི་ཡོད་མ་རེད། ད་རྣམ་པ་ཚོ་ཧ་གོ་དགོས་རེད་ད། དེ་ཚོ་ཧ་གོ་དགོས། གནད་འགག་དེ་ཧ་གོ། གནད་འགག་ཤོད་ར། ང་ཚོ་གནད་འགག་ང་ཚོ་ཅིག་ལྟད་མོ་ཅིག་བལྟས་པ་ཡིན་ན་ལྟད་མོ་དེ་གི་སྒྲུང་ཅིག་ཡོད་རེད་ད། ང་ཚོ་རྒྱ་གར་གློག་བརྙན་ཆུ་ཚོད་3་ཡིན་ན་རེད། དབྱིན་ཇི་གློག་བརྙན་ཆུ་ཚོད་2་ཡིན་པ་ཡིན་ན་རེད། ང་རང་ཚོ་ཅིག་གི་ད་ལྟད་མོ་ག་རེ་ཡིན་ན་ཆུ་ཚོད་2་སུ་ག་ཚོད་ཡིན་ན་མཐའ་མ་མཐའ་མ་སྡོམ་ཅིག་བརྒྱབ་ན་འདི་ན་སྡོམ་ཐོ་ཅིག་ཡོད་རེད། ད་ག་ན་སྡོམ་ཅིག་བློ་སྐྱེད་ཅིག་ལེགས་བཤད་ཅིག་འདི་ང་ཚོ་ལེན་ཐུབ་པ་དགོས་གོ། སོང་ཙང་ད་ཁ་སང་ཕྱི་ལོགས་འདི་ལ་ཡ་ཨ་ཅག་ནོར་བུ་ལྷ་མོ་དང་ཁོ་རང་ཚོ་ཨ་ཅག་ནོར་བུ་ལྷ་མོ་ཁོ་རང་ཚོ་ད་བུད་མེད་ཚོགས་པ་འདི་གི་འདི་མཉམ་དུ་ལ་ནི་སྐྱེས་པ་ཕོ་རྒྱབ་སྐྱོར་བ་དེ་འདྲ་མང་པོ་ཞིག་སླེབས་འདུག་མི་འདི་ག་ཅིག་སླེབས་འདུག་ད་ལྟ་དེང་སང་ད་བྱང་ཨ་མེ་རི་ཀ་ད་ཁེ་ན་ཌ་ཨ་རི་ཚང་མ་གནམ་གཤིས་གྲང་བའི་སྐབས་སུ་རེད། ད་ང་ཚོ་ད་བཤད་མ་དགོས་པ་ཅིག་ནིའུ་ཡོག་ལ་དེ་གྲང་མོ་ཡོད་ས་དེང་སང་། ད་དེ་རིང་ད་དཔེ་ཆར་པ་ཁོ་རང་རྒྱག་གི་འདུག་མི་འདི་ག་སླེབས་བསྡད་པ་རེད། ཞེ་པོ་ཞེ་པོ་མ་བྱུང་ན་རྒྱུན་ལས་གཅིག་ད་ཕ་གིར་འགྲོ་དགོས་ར། དྲང་པོ་བཤད་ན་བསམ་བློ་བཏང་ན་ང་ཚོ་ར། རྒྱུན་ལས་གཅིག་ད་ཕ་གིར་འགྲོ་དགོས། ནིའུ་ཡོག་གི་ས་ཆ་དེ་དེ་འདྲས་མ་རེད། ད་དཔེ་བྱང་ཐང་སྟོང་པ་ནང་བཞིན་དེ་འདྲས་མ་རེད། ཕར་ཚུར་འགྲོ་མཁན་ཡིན་པ་ཡིན་ན། མོ་ཊ་གླ་ནས་འགྲོ་ཡ་ཡོད་ན་འགྲོ་བདེ་པོ་ཤོད། མོ་ཊ་ག་ཚོད་དགོས་དགོས་རག་གོ་ར། སྤྱིར་བཏང་ཅིག་ས་གནས་སྲིད་གཞུང་གི་ཐོག་ནས་ང་ཚོ་འགྲིམ་འགྲུལ་ལ་ར། ཅིག་ས་འོག་མེ་འཁོར་ཡིན་ན་རེད། ས་སྟེང་གི་མེ་འཁོར་ཡིན་པ་ཡིན་ན། ས་སྒང་ལ་སྤྱི་སྤྱོད་རླངས་འཁོར་ཡིན་པ་ནི་འབོད་ལུག་ལུག་ཤ་སྟག་ཡོད་ད་གམ་ད། དེ་འདྲའི་ཕར་ཚུར་འགྲོ་ཡ་མོ་ཊ་མ་རག་པའི་དཀའ་ངལ་དེ་འདྲ་ཡོད་ཁོ་རང་ཉོ། ང་ཚོ་ཉི་མ་ཁོང་ཚོ་གཞིས་ཆགས་དེ་བ་པས་མོ་ཊ་མ་རག་དཀའ་ངལ་དེ་འདྲ་ཡོད། ཚ་བ་ཚ་བ་ཕར་ཚུར་འགྲོ་དེ་འདྲའི་རྩ་བ་ཉིད་ནས་མ་རེད་ད་གམ་ད། དེ་འདྲ་ཡིན་དུས་མི་གཅིག་ད་ཕ་གིར་འགྲོ་བྱས་དྲང་པོ་ཡིན་རེད་བ། མི་གཅིག་ད་ཕ་གིར་འགྲོ་བྱས་བཟང་སྤྱོད་ཀྱི་འགན་འཁྱེར་ཡོད་ཐོག་ནས་ཕ་གི་ལ་འགྲོ་བྱས་གང་ལྟར་ཁོང་ཚོ་གཉིས་སྐད་ཆ་འདྲ་བོ་བཤད་ཁ་ཡ་མིག་ཡ་འདྲ་བོ་བྱས། དེ་རིང་ང་ཚོ་ཁོམ་མ་སོང་ད་ཁྱེད་རང་ཚོ་དཀའ་ལས་བརྒྱབ་ནས་སླེབས་ཤག་དངོས་གནས་ཐུགས་རྗེ་ཆེ། ད་ཁྱེད་ཚོ་དཔེ་དཀའ་ལས་ཁག་སོང་། ང་ཚོ་གནད་དོན་ཚོ་ཅིག་བགྲོ་གླེང་འདྲ་བྱས་སྐད་ཆ་སྙིང་རྗེ་མོ་འདྲ་བོ་བཤད་བྱས་ད་ནི། ག་རེ་ན་བྱས་ཡོད་ན་ཁ་སང་རྣམ་པ་ཚོ་གཟིགས་སོང་མི་གཅིག་སླེབས་མི་འདུག་བ། འདི་གཅིག་རེད། ད་ཁ་སང་ཁོང་ཚོ་གིས་གསལ་བསྒྲགས་བཏང་སོང་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོས། ཁ་སང་ཕེབས་སང་ཉིན་ཕེབས་རོགས་བྱས་སང་ཉིན་ཆུ་ཚོད་7་པ་ལ་ཕེབས་འཛམ་བུ་གླིང་གི་ད་འཛམ་བུ་གླིང་ཟེར་ན་ག་རེ་ད་གང་ལྟར་བོད་པ་ག་བ་ཡོད་ས་བོད་པ་མང་ཆེ་གིས་ད་མཐོང་ཡོད་རེད་ཁ་སང་། དེ་རིང་ཆུ་ཚོད་7་པ་ལ་ཤོག་ལབ་ནང་གསལ་བསྒྲགས་བྱས་སོང་། བོད་རིགས་ཚོགས་པ་ཁོ་རང་ཚོ་ཡི་དང་པོ་གོ་ཡོད་རེད། དངོས་གནས་བྱས་ན་གོ་ཚར་བའི་ཕར་ཚུར་ཁ་པར་བཏང་སྐད་བཤད་འོང་རོགས། འོ་ཡ་དེ་ཁ་སང་ཁོ་ཚོ་དེ་འདྲ་དེ་འདྲ་བྱས་སོང་ད་ང་ཚོ་སང་ཉིན་སུ་འགྲོ་དགོས་འགྲོ་ཐུབ་ས་ཐུབ་ས་མ་རེད། ཚང་མ་ཚང་མ་འཛོམས་མ་ཐུབ་པ་ཡིན་ན་མི་གཅིག་གཉིས་ཤིག་ང་ཚོ་འགྲོ་ན་ཡག་པོ་ཡོད་རེད། དེ་ཚོ་ཡང་ཅིག་ཁྱེད་རང་ཚོ་ཐག་གཅོད་དེ་འགྱུར་བ་བཏང་ན་ར་མ་བཏང་ར་བཟང་སྤྱོད་ཀྱི་ཐོག་ནས་འགན་འཁྱེར་བྱས་ཅིག་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ། ཁོ་རང་ཚོ་ཡིན་ན་མང་ཚོགས་ཀྱི་འོས་ཤོག་བླུགས་ནས་བསྐོས་རྒྱུ་རེད་མ་གཏོགས་རྡ་རམ་ས་ལ་འདི་ནས་སྤེན་པ་ཚེ་རིང་གིས་མར་བཏང་རྒྱུ་དེ་འདྲ་གང་ཡང་མ་རེད་བ། ཁོ་རང་ཚོ་ཡིན་ན་ས་གནས་མི་མང་དེ་ཡར་བསྐོས་བཞག་རྒྱུ་རེད། ད་གང་ལྟར་སུས་འོས་ཤོག་བླུགས་མ་དེ་གནས་ཚུལ་ཁ་ཁ་ལ་ཡིན་པ་ཡོང་སྟངས་ནི་འོས་བསྡུ་ཐོག་ནས་སླེབས་རྒྱུ་ཡིན་དུས་དེ་ཁོ་ཚོ་གི་འགན་དེ་མི་མང་གི་འགན་དེ་ཁོ་ཚོས་འཁྱེར་དགོས་ཀྱི་རེད་བ། ཡིན་ནའི་ད་དེ་རིང་ཡིན་ན་མི་གཅིག་སླེབས་མི་འདུག་བ། དེ་ཚོ་ང་ཚོས་བསམ་བློ་བཏང་དགོས་ལ། དེ་ཚོ་རྣམ་པ་ཚོ་སུས་དང་སུས་ཕྱོགས་ཡིན་ན་ཁྱད་པར་ཁྱད་པར་ང་ཨ་ཅག་ནོར་བུ་ལྷ་མོ་ཕྱོགས་ཨ་ཅག་ནོར་བུ་ལྷ་མོ་དེ་ན་ཁོ་ཚོ་བུད་མེད་ཚོགས་པའི་དེ་ཕྱོགས་བྱེད་ཀྱི་ཡོད་ད། དེ་ཕྱོགས་བྱེད་དགོས་རྒྱུ་མཚན་ག་ཚོད་དེ་འགོ་ནས་བཟུང་ད་ལྟ་བར་དུ་ངས་མཐོང་བསྡད་དགོས་གནས་ཚུལ་དེ་རྒྱུ་མཚན་ཤེས་ཀྱི་ཡོད་ད། ང་ནིའུ་ཡོག་ལ་བསྡད་ཀྱི་མེད། ནིའུ་ཇར་སི་ལ་བསྡད་ཀྱི་མེད། ངའི་ས་ཆ་ནས་ནིའུ་ཡོག་བརྩི་བ་ནི་གནམ་གྲུ་ནང་ཕལ་ཆེར་ཆུ་ཚོད་5་6་འགྲོ་དགོས་རེད། ཡིན་པ་ཡིན་ན་གནས་ཚུལ་འགོ་ནས་མཇུག་བར་དུ་ད་ལྟ་གི་ཚོགས་གཙོ་དེ་འདྲས་འདུག་བོད་རིགས་ཚོགས་པ་ཚོགས་གཙོ་ཁོ་ཚོ་ལས་ངས་གནས་ཚུལ་ཡག་ག་ཤེས་ཀྱི་ད་ལྟ་འདི་བུད་མེད་ཚོགས་པ་དཀའ་རྙོག་ནས་ཞིག་ཞུ་གི་ཡོད་ད། ད་འདིའི་བརྒྱུད་རིམ་གཅིག་རེད། ད་དེ་ནས་གནས་ཚུལ་འདི། ད་གནས་ཚུལ་འདི་ག་འདྲ་ཆགས་པ་རེད་ཟེར་ད་ངས་བརྒྱུད་རིམ་རྣམ་པ་ཚོར་ཞུས་ཟིན་པ་ཡིན། ད་ད་ལྟ་འདི་ག་སླེབས་བསྡད། ད་འདི། ད་དངོས་གནས་བྱས་པ་ཡིན་ན། དང་པོ་དེ་ལ་ག་རེ་ཟེར་ན་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ལ་དང་པོ་དེ་ལ་ཇུས་གཏོགས་མེད་པ་གཅིག་བྱས་རེད་བ། ཇུས་གཏོགས། ཇུས་གཏོགས་ཟེར་མཁན་ཞིག་ཡོད་རེད་བ། ཇུས་གཏོགས་ཟེར་སོ་སོའི་ས་ཆ་ག་ལ་མ་བསྡད་ནས་མི་ཡིས་སོ་སོའི་ས་ཆ་མ་ཡིན་པ་ཅིག་ལ་ལག་པ་བརྐྱང་མཁན་ཞིག་ཡོད་རེད་བ། འདི་རེད། དེ་ཇུས་གཏོགས་ཟེར་གྱི་ཡོད་རེད། སོ་སོ་གི་ད་ས་མཚམས་ལས་བརྒལ་བྱས་ནས་ཐོབ་ཐང་མེད་ས་ལ་ལག་པ་བརྐྱང་དེ་ལ་ཇུས་གཏོགས་ཟེར་གྱི་ཡོད་རེད། ད་གང་ལྟར་ཐེ་ཇུས་ཟེར་གྱི་ད་ཇུས་གཏོགས་ཁྱད་པར་གང་ཡང་ཡོད་མ་རེད། བུད་མེད་ཚོགས་པ་གཉིས་ཡོད་ན་རེད། གསུམ་ཡོད་ན་རེད། བཞི་ཡོད་ན་རེད། ལྔ་ཡོད་ན་རེད། ཁྱེད་རང་ཚོ་འདི་འདྲ་མ་བྱེད་རོགས་གྱིས། ཁྱེད་ཚོ་འདི་འདྲ་བྱེད་པ་ཡིན་ན་ང་ཚོ་ས་གནས་ལ། ད་ས་གནས་ལ་དཀའ་ངལ་འཕྲད་ཀྱི་འདུག་ས་གནས་ཀྱི་གཟུགས་བརྙན་ལ་གནོད་ཀྱི་འདུག་ཟེར་བ། མང་ཚོགས་ཀྱི་མཐུན་སྒྲིལ་ལ་གནོད་ཀྱི་འདུག་ཟེར། འབོད་སྐུལ་ཞུ་ཡས་ཀྱི་དབང་ཆ་དེ་མི་ཚང་མ་ལ་ཡོད་རེད། ནིའུ་ཡོག་གི་དཀའ་ངལ་དེ་ལ་བརྟེན་ནས་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཤུགས་རྐྱེན་ཐེབས་ཀྱི་རེད། དེ་ཐེབས་ཀྱི་ཡོད་པ་སོང་ཙང་ང་ཚོ་བོད་པ་ག་འདྲས་ཤིག་ཡིན་པ་ཡིན་ན་ཚང་མ་ལ་ད་ལྟའི་དཀའ་ངལ་འདི་སེལ་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡའི་ཐོབ་ཐང་དེ་ཡོད་རེད། དེ་རེད་མ་གཏོགས་འདི་དཀྱིལ་ལ་ཡང་འཛུལ་བྱས་ཐག་གཅོད་བྱེད་ཡའི་ཐོབ་ཐང་དེ་སུ་གང་ལ་ཡོད་མ་རེད། ད་འདི་ང་ཚོ་ཧ་གོ་དགོས་ཀྱི་རེད། ད། ཇུས་གཏོགས་མེད་པ། ཐོབ་ཐང་མེད་པ། དབང་ཆ་མེད་ས་གཅིག་ལ་བོད་རིགས་ཚོགས་པས་ཀྱིས་ཇུས་གཏོགས་བྱས་པ་རེད། ཇུས་གཏོགས་བྱས་པ། དང་པོ་ཇུས་གཏོགས་བྱས་པ་གཅིག་བྱས། ད་ཇུས་གཏོགས་བྱས་པ་ཡིན་ན་ཨོ་ཟེར་ཇུས་གཏོགས་བྱས་པ་ཡིན་ན་གཉིས་ཀ་ཚུར་སྐད་བཏང་བྱས་ལོ། ད་ནང་དེ་སྐད་བཏང་ཨ་ཅག་ནོར་བུ་ལྷ་མོ་ཁོ་རང་ཚོ་ཚུར་སྐད་བཏང་། ཁྱེད་རང་ཚོ་གཉིས་འདུག་བསྡད་པ་ཡིན་ན་ད་ང་ཚོའི་གོང་མའི་གོང་མའི་ག་ཚོད་ཐག་གཅོད་ཐུབ་ཡོད་མ་རེད། ད་ང་ཚོའི་སྐབས་སུ་འདུག་བཞག་བཞག་པ་ཡིན་ན་འདི་ཁྱེད་རང་ཚོ་ལ་དཀའ་ངལ་ཅིག་རེད། ང་ཚོ་ཡིན་ནའི་ཅིག་དུས་ཆེན་སྲུང་བརྩི་བྱས་རེད། མཛད་སྒོ་ཚོགས་ཡ་རེད། འདི་ནས་མང་པོ་ཅིག་སྐབས་སུ་ཡ་ཅིག་བདེ་བོ་མི་འདུག་ཟེར་བ། སོང་ཙང་སྐུ་མཁྱེན་དེ་འདྲ་མ་གནང་རོགས་གྱིས་ཟེར་གཉིས་ཀ་ཚུར་གདན་འདྲེན་ཞུས། ད་གཉིས་ཀ་ཚུར་གདན་འདྲེན་ཞུས་ནས་ཁས་ལེན་ཐུབ་མེད་ན་ཁོང་ཚོ་དཀའ་ངལ་སེལ་ཡ་ཚོགས་ཆུང་ཅིག་བཙུགས་དང་། ནིའུ་ཡོག་ལ་ཚོགས་པ་30་40་ཡོད་རེད། སེམས་ཁྲལ་ཡོད་མ། ཚོགས་པ་ཆེ་ཁག་ལྔ་དང་ཡང་སྐྱིད་སྡུག་ཁག་ཅིག་ཅིག་ཅིག་ལ་ཅིག་གང་ལྟར་30་ཙམ་ཅིག་ཡོད་རེད། ཚོགས་པ་ཚང་མ་ནས་ཅིག་ད་སྐུ་ཚབ་ཚོགས་ཆུང་བཙུགས་ན་རེད། ང་ཚོ་ཛ་དྲག་ཚོགས་ཆུང་དེ་འདྲ་བཙུགས་ཡའི་ལམ་དང་ལུགས་སྲོལ་དེ་འདྲ་ཡོད་རེད། ཚོགས་ཆུང་ཅིག་བཙུགས་བྱས། དར་ནག་དེའི་སྐད་དང་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོའི་སྐད་དང་དཀའ་ངལ་སེལ་གྱི་ཐབས་ལམ་འཚོལ་འབད་བརྩོན་བྱས། ང་ཚོ་དབུ་མའི་ལམ་ད་ལྟ་བོད་རིགས་ཆོས་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་དེ་ཚོ་དང་ཚོགས་གཙོ་དང་མང་པོ་ཞིག་འདུག་དེ་ཚོ་ཚང་མ། དེ་ཚོ་ཚང་མ་ག་རེ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་འགྲོ་མཁན་མི་དེ་འདྲ་ཤ་སྟག་ཆགས་བསྡད་ཡོད། བརྙན་ཧ་གསལ་བོ་ཧ་གོ་འདུག་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་དབུ་མའི་ལམ་ཁ་ལ་འཁྱེར་འགྲོ་མཁན་དེ་འདྲ་རེད། ད་དེ་རིང་སོ་སོའི་སྒང་ལ་སླེབས་དུས་དབུ་མའི་ལམ་འགྲོ་ས་འདུག་དེ་ཚོ་ཚང་མ་དབུ་མའི་ལམ་དབུ་མའི་ལམ་འགྲོ་མཁན་ཤ་སྟག་རེད། དབུ་མའི་ལམ་ཁ་ལ་འཁྱེར་མཁན་རེད། དབུ་མའི་ལམ་ནང་ལོགས་ལ་ཡོད་མ་རེད། ད་མེད་པ་ད་དེ་རིང་ཧ་གོ་གི་འདུག་དབུ་མའི་ལམ་ཁ་ལ་འཁྱེར་ན་དབུ་མའི་ལམ་ཟེར་ན་ག་ལ་བ་དཀྱིལ་མ་ལ་ལབ་དགོས་རེད། ད་དོན་དག་མ་ན་དབུ་ལབ་ན་ཡང་དབུས་ལབ་ན་ཡང་འགྲོ་སྟངས་གཅིག་པ་རེད། ད་གང་ལྟར་རྒྱ་གར་གྱི་མ་དྷྱ་མ་མརྒ་ལབ་དེ་རེད། དབྱིན་ཇི་གི་མི་ཌལ་ཝེ་ལབ་དེ་རེད། ད་གང་ལྟར་མ་དྷྱ་མ་མརྒ་ཟེར་ན་དཀྱིལ་གྱི་ལམ་ཁ་ཟེར་བ་རེད། ད་ད་ལྟ་བོད་རིགས་ཚོགས་པའི་གི་ཚོགས་གཙོ་ཞིག་འདུག་ནོར་བུ་ཚེ་རིང་འདི་སྔོན་མ་ཚོགས་གཙོ་རེད། ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཞིག་འདུག་འདི་ཉོས་དུས་ཉོས་པའི་སྐབས་ཀྱི་ཚོགས་གཙོ་དེ་ད་ལྟ་ཚོགས་གཙོ་དེ་རེད། འདི་ཉོས་པའི་སྐབས་སུ་རྙོག་དྲ་མང་པོ་ཡོད་རེད། རྣམ་པ་ཚོ་ང་རྙོག་དྲ་ད་འདི་ཚོ་བཤད་ཀྱི་མེད། འདི་ངས་བཤད་ན་ཏག་ཏག་བསྡད་ཀྱི་མ་རེད། གང་ལྟར་ད་ཁོ་རང་ཡང་བསྐྱར་ཚོགས་གཙོ་འཁེལ་བ་རེད། It's okay. འཁེལ་ཚར་བ་རེད། ད་ཡིན་པ་ཡིན་ན་ཡང་། ཁ་སང་ཉེ་ཆར་བྱང་ཨ་མི་རི་ཀ་གི་གོང་ས་མཆོག་ལ་བརྟན་བཞུགས་ཕུལ་རེད། ད་བྱང་ཨ་མི་རི་ཀ་ཡོང་བསྡད་དུས་ང་ཚང་དཔེ་ཆ་འདི་ཚོ་བླུགས་ཡོད། གོང་ས་མཆོག་ལ་བརྟན་བཞུགས་ཕུལ། གོང་ས་མཆོག་ཚ་ལ་ཁས་ལེན་བརྒྱ་ཆ་100་ཁས་ལེན་མང་པོ་བྱས་ཡོད་རེད། དེ་ཚོ་ངས་གང་ཧ་གོ་མེད་དེ། ངས་ག་རེ་ཅིག་ལབ་ཀྱི་ཡོད་ལབ་པ་ན། ཁ་སང་ཉེ་ཆར་ཧུན་སུར་གཞིས་ཆགས་ལོ་50་འཁོར་གྱི་ཡང་ཅིག་ཅིག་ཅིག་ལ་ཡང་བརྟན་བཞུགས་ཕུལ་ཡོད་ན་ག་རེ་དམ་བཅའ་འགྲོ་ཤག་ཡི་གེ་འགྲོ་བཏང་ངས་དེ་འདྲ་མཐོང་། དེ་ནས་ག་འདྲ་ཅིག་ལབ་ན། ད་ནས་བཟུང་ནས་ཆོལ་ཁ་གསུམ་རྩོད་ཀྱི་མེད། ཨ་ནི་ཁ་ཅིག་མཐུན་སྒྲིལ་བྱེད་ཀྱི་ཞུ་ཡི་གེ་ཞིག་བྲིས་ཤག་ཡི་གེ་དེ་བྲིས་ནས་ཉི་མ་ཁ་ཤས་ཤིག་ལ་ཧུན་སུར་ལ་འཁྲུག་བསྡད་འདུག་མཐོང་སོང་། མཐོང་ཡོད། ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་རྙོག་དྲ་འགྲོ་སོང་། ཧུན་སུར་གཞིས་ཆགས་རྙོག་དྲ་ཞིག་ད་བོད་པའི་སྤྱི་ཚོགས་འོན་ཏེ་རེད་ཧ་གོ། དེ་སོང་ཙང་ང་ནམ་རྒྱུན་བརྟན་བཞུགས་ལ་ང་ཞེ་པོ་ཞེ་པོ་འདི་མེད། དྲང་པོ་ཤོད་ར། སྤྱིར་བཏང་དངོས་གནས་སོང་བརྟན་བཞུགས་ཟེར་ན་དཔེ་ཆ་ན་ཤེས་ན་ཞེ་པོ་ཅིག་རེད། ཡན་ལག་བདུན་པ་ཟེར་དེ་ར། ཕྱག་འཚལ་བ་མཆོད་པ་ཕུལ་བ། ཨ་ནི་ཕྱག་འཚལ་བ་དང་ཕྱག་འཚལ་བ་མཆོད་པ་ཕུལ་བ་བཤགས་པ་ཕུལ་བ། ཕྱག་འཚལ་བ་དང་ཞུ་ཡི་བཤགས་པ་དང་། ཨ་ནི་རྗེས་སུ་ཡི་རང་དང་། ཨ་ནི་ཕྱག་འཚལ་བ་མཆོད་པ་ཕུལ་བ་བཤགས་པ་ཕུལ་བ་རྗེས་སུ་ཡི་རང་བ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡང་། བསྐུལ་ཞིང་གསོལ་བ་ལ་ད་མྱ་ངན་ལས་མི་འདའ་བ། མྱ་ངན་ལས་མི་འདའ་བ། བསྐུལ་ཞིང་དུ་ཆོས་ཞུ་བ་བསྐུལ་བ། ཨ་ནི་བསྐུལ་ཞིང་གསོལ་བ་ཡི། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི་ཟེར། འདི་ནི་མ་འདི་ལིག་ར། སྐུ་མྱ་ངན་ལས་མི་འདའ་བ་གསོལ་བ་བཏབ་པ་ཟེར་ཞིག་ལིག་ར། སྐུ་མྱ་ངན་ལས་མི་འདའ་བ་གསོལ་བ་བཏབ་པ་ཟེར། ད་འདི་ནས་མ་བརྟན་བཞུགས་འཕྲོས་ཡོང་དགོས་སོང་ཙང་ང་འདི་འདྲ་ཞེ་པོ་ཞེ་པོ་ཡིད་ཆེས་བྱེད་མཁན་ཟེར་མཁན་མེད། ཁ་སང་ད་མཐོང་མཐོང་ཉིད་མཐོང་མཐོང་ཉིད། ཡ་གི་རྡ་རམ་ས་ལ་ལ་ཞེ་པོ་ཅིག་འཁྲབ། འདི་ནས་མ་ཆུ་ཚོད་1་ལམ་ཁ་ལ་མ་སླེབས་ཟེར་ན་ས་ཆུ་ཚོད་1་ཁོ་སྐར་མ་10་ལམ་ཁ་མ་གང་ཅི་གང་ཤོར་སླེབས་པ་དང་འཁྲུག་པ་འགོ་ཚུགས་ས་རེད། དེ་ང་འདི་ཞེ་པོ་ཞིག་མེད། གང་ལྟར། ད་ལྟ་མི་འདི་གས་འདི་གང་ལྟར་དབུ་མའི་ལམ་ཞེ་པོ་བཤད་མཁན་དེ་རེད། གོང་ས་མཆོག་གོང་ས་མཆོག་ལ་ཡང་འགྲོ་མཁན་དེ་འདྲ་རེད། ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱེད་མཁན་མི་དེ་ཚོ་ཆགས་བསྡད་ཡོད་རེད། ད་བྱེད་སྟངས་ཅིག་ལྟ་ད་ར། ང་ཚོ་མཐོང་སོང་། ཁ་སང་བུད་མེད་སྙིང་རྗེ་ད། ཨ་ཅག་ནོར་བུ་ལྷ་མོ་ལོ་60། ཁ་སང་རྨོ་ལགས་གཅིག་དེ་ལོ་70་ཙམ་ཕེབས་ད། དེ་ཚོ་སྟོབས་ཆེན་ནག་པོ་འདི་སླེབས་རེད། མི་གཅིག་མཐོང་ཡ་མི་འདུག་ད་དུང་ད་ཁ་སང་ཉེན་རྟོག་པ་ལ་རྩིས་སྤྲད། ཉེན་རྟོག་པ་ལ་སྙན་སེང་ཞུ་ཡས་ད་ང་ད་དགའ་བསུ་ཡོད་ར། ང་ད་དགའ་ཉེན་རྟོག་པ་ལ་སྙན་སེང་ཞུ་ཡིན་ལ་ར། ཁོ་རང་ཚོ་གི་ད་རང་ཐག་འགྲོ་གང་ལ་ཡག་ཐོན་སོང་བསམ་སོང་། དང་པོ་ཞིག་ཉེན་རྟོག་པ་ག་རེ་བརྩི་གི་རེད། སྤྱི་ཁང་དེ་ནས་སྤྱི་པའི་ཁང་པ་རེད། སྤྱི་པའི་ཁང་པ་ལ་སོ་སོའི་མི་འགྲོ་དེ་ཉེན་རྟོག་པ་ལ་ག་རེ་ཞུ་བ་འགྲོ་ཡས་དེ། བསམ་བཏང་བ་ར། ཁོ་ཚོ་ལ་མི་སྟོབས་ཆེན་ནག་པོ་འདི་འདུག་ག་རེ་བྱས་མི་ཚང་མ་མཐོང་བསྡད་ར། དཔང་རྟགས་ནི་ག་ཚོད་དགོས་དགོས་བསྟན་འདུག་ཨ་ནི། ཉེན་རྟོག་པ་ལ་ཅི་གང་ཕན་མ་དང་། ང་ཚོ་བོད་པའི་སྤྱི་ཚོགས་ནང་སྔོན་མ་འདུག་ཡིན་ན། ཉེན་རྟོག་པ་ལ་ཞུས་རེད། ཁ་མཆུ་རྒྱབ་ན་ཤུགས་སྡུག་ཅག་བརྩི་དགོས་རེད། ད་འདི་ང་རང་ཚོ་སྤྱི་ཚོགས་ཀྱི་སྐྱོན་རེད་མ། འདི་འཛམ་བུ་གླིང་སྐྱོན་མ་དང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཁ་མཆུ་རྒྱབ་པ་དང་ཉེན་རྟོག་པ་ལ་ཞེ་པོ་ཞེད་སྣང་ཅིག་བརྩི་བསྡད་པ་འདི་འདྲ་གི་བསམ་བློ་ཞིག་ཡོད། བསམ་ཚུལ་ཞིག་དེ་ཡི་རྐྱེན་ཞིག་གིས་ང་ཚོ་དཀའ་ངལ་འཕྲད་མོ། དངོས་གནས་བྱས་ན་ཉེན་རྟོག་པ་ལ་ཞུས་ཏེ་ཡག་རེད། ཁ་མཆུ་རྒྱག་ཡ་ཡག་ག་སྡུག་ག་གང་མ་རེད། ཁ་མཆུ་རྒྱག་ཟེར་གི་ད་ཡིན་ན་ག་ལེ་ག་ལེ་ང་ཚོ་ཡར་རྒྱས་འགྲོ་གི་འདུག་ཉེན་རྟོག་པ་སྙན་སེང་ཞུས་པ་ཡིན་ན་དཀའ་ངལ་ཁོ་རང་ཚོ་འཕྲད་ཀྱི་རེད། གལ་སྲིད་ཉེན་རྟོག་པ་སྙན་སེང་ཞུས་ན་ཉེན་རྟོག་པས་ཁྱེད་རང་ཚོ་བུད་མེད་ཚོགས་པས་ཡ་ཁ་མཆུ་རྒྱབ་ཀྱི་ཁྱེད་ཚོ་ཆབ་སྲིད་དེ་འདྲ་དེ་འདྲ་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་དགོངས་འཆར་རྒྱག་ན་པུ་ལིས་ཉེན་རྟོག་པའི་ལག་པ་ཡོད་ད། དགོངས་འཆར་རྒྱག་ཡ་ཡོད་ད། དགོངས་འཆར་རྒྱག་པ་ཡིན་ན་ག་རེ་བྱེད་ས་དེའི་བསམ་བློ་གཅིག་བཏང་དགོས་གཅིག་དེ་རེད། ད་ད་ལྟ་རྙོག་དྲ་འདུག་ལྷག་པ་ཡིན་ན་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་མཉམ་དུ་ལ་མི་ཁག་ཅིག་གིས་བོད་རིགས་ཁོང་ཚོ་ཁོ་རང་ཚོ་འོས་བསྡུ་བྱེད་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཅིག་བསླངས་པ་ཡིན་ན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་ཁང་ནི་སྒོ་རྒྱག་རྒྱག་རྒྱག་རེད། དེ་ཚོ་རྒྱག་དགོས་གཞུང་གིས། ཡོད་ང་ཚོ་ད་ལྟ་ང་ཚོ་སྤྱི་ཚོགས་ནང་དེ་འདྲས་ཡོད་གཞུང་གིས་དམ་ཕྲུག་རྒྱག་བཞག་མཁན་དེ་འདྲས་ཡོད་ཧ་གོ་ར་མ་སོང་། དེ་འགན་སུས་འཁྱེར་གྱི་རེད། ཁ་སང་ཚོགས་འདུའི་སྐབས་སུ་ཨ་ཅག་བཀའ་ཟུར་ཡིན་པ་ཡོད། ཨ་ཅག་བཀའ་ཟུར་ཡིན་ན་གཅིག་གིས་དྲི་བ་བཏང་སོང་། ཁྱེད་རང་ཚོ་ལ་ང་ཚོ་དེ་འདྲའི་ཐག་གཅོད་བྱེད་ཡོད་དབང་ཆ་དེ་བོད་རིགས་སྤྱི་མཐུན་ཚོགས་པའི་སྒྲིག་གཞི་དོན་ཚན་ག་བ་ལ་ཡོད་རེད་ཟེར་དུས་ག་ལ་ལབ་ཡ་ཚིག་གཅིག་མི་འདུག་བ། དེ་ང་ཚོ་ཧ་གོ་གོ་ར། དེ་དངོས་ཡོད་གནས་ཚུལ་ར། ང་མི་བྱེ་བྲག་པ་ཅིག་སྐད་ཆ་ག་རེ་བཤད་པ་ན་བཤད་ཆོག་གི་རེད། དཔང་རྟགས་ཡིན་ན་འགྲིག་གི་རེད། སྒྲིག་གཞི་ཞེ་པོ་ཞེ་པོ་བརྩི་དགོས་མ་རེད། ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གི་ལས་ཀ་བྱེད་པ་སྒྲིག་གཞི་བརྩི་དགོས་རེད། ཁྲིམས་ཁང་གི་ཐག་གཅོད་བྱེད་པ་ལ་དཔང་རྟགས་དགོས་རེད། གྲོས་ཚོགས་ཀྱི་ཐག་གཅོད་བྱེད་པ་ལ་སྒྲིག་གཞི་དགོས་རེད། རེད་བ། དེ་ང་མི་སྒེར་གྱི་ཐག་གཅོད་བྱེད་པ་ལ་སྒྲིག་གཞི་དགོས་མ་རེད། དེ་ང་རང་ཉམས་མྱོང་ལ་གཞི་བཞག་སོང་ཙང་ཚོགས་པའི་ཐག་གཅོད་བྱེད་པ་དང་མི་སྒེར་གྱི་ཐག་གཅོད་བྱེད་པ་ཁ་ཁ་རེད། མི་སྒེར་གྱི་ཁེ་ཕན་ལྟ་གི་རེད། ཚོགས་པའི་ཁེ་ཕན་ལྟ་གི་མ། ཚོགས་པའི་སྒྲིག་གཞི་གཞིར་བཟུང་བྱས་འགྲོ་གི་རེད། མི་སྒེར་གྱི་སྒྲིག་གཞི་གཞིར་ལྟ་གི་མ་རེད། ཁེ་ཕན་གཞིར་བཟུང་བྱས་འགྲོ་གི་རེད། ཡིན་ན་ཡང་བོད་རིགས་སྤྱི་མཐུན་ཚོགས་པ་དེ་འདྲའི་ལྟ་ས་ཞིག་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པའི་སྒྲིག་གཞི་ག་བ་ལ་ཡོད་རེད། སོང་ཙང་ད་ལྟའི་གི་གནད་དོན་འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་གང་ལྟར་ཁ་མཆུ་བོགས་མ་ལེན་པ་རང་ཆགས་ཀྱི་ཡོད་རེད་ད། འདི་ང་ཚོ་ཧ་གོ་དགོས་རེད་ད། ཁ་མཆུ་བོགས་མ་ལེན་པ་ཟེར་ཞིག་འདུག་འདི་ལབ་པ་རེད་ད། ཁ་མཆུ་བོགས་མ་ལེན་པ། ཇུས་གཏོགས་མེད་ས་ལ་ཇུས་གཏོགས་ཡོད་ད། ཨ་ཆེ་འུ་ཐུག་གདོང་སྟོན་ཕོད་ཀྱི་མི་འདུག་བ། ཁ་སང་སུ་གང་སླེབས་ཡོད་མ། དེ་རིང་སུ་གང་སླེབས་ཡོད་མ། ཐར་ས་དེ་འདྲ་གང་ཡོད་མ་རེད་ད། ཨ་ནི་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་བྱེད་སྟངས་དེ་འགྲིག་བསྡད་ཡོད་ར། ང་ཚོ་ཕར་ཚུར་སྤྱི་ཚོགས་དྲ་རྒྱ་ནས་ཡི་གེ་འདྲ་བོ་བཏང་རེས་ཟེར་ཆོས་གང་ཡོད་མ་རེད། ད་གཉིས་ཀ་ཕ་གི་ནིའུ་ཡོག་ལ་བསྡད་བསྡད་ཡོད་ར། ཁོ་རང་ཚོ་དངོས་གནས་གདོང་པ་སྟོན། བོད་རིགས་སྤྱི་མཐུན་ཚོགས་ཁང་མདུན་ལ་འགྲོ། ད་འདི་ལ་ག་རེ་བྱེད་འོ་ད། ད་ད་དུང་ཁོང་ཚོ་ཡོང་ཕོད་ཀྱི་མི་འདུག་བ། དངོས་གནས་ད་ཤོག་ད་ཕོ་ཁྱོ་ག་ཡིན་ན་དོན་ཞིག་ད་ད། རེད་བ། ཕ་གི་ལ་སྐད་ཆ་བཤད་འོ་ར། མི་འདུག་སྐད་ཆ་བཤད་ཕོད་མཁན་མི་འདུག་བ། ད་ལྟ་བོད་རིགས་སྤྱི་མཐུན་ཚོགས་མི་11་ཞིག་འདུག་སོང་ཙང་ངས། གང་ལྟར་ཁོ་རང་ཚོས་ཀྱི་ཁ་སང་ཐད་གཏོང་སྐབས་སུ་ག་རེ་གསུངས་འདུག་ཞུ་བ་ནི། དང་པོ་ཡར་ལངས་དུས་སྐབས་ལ་བུད་མེད་ཚོགས་པའི་རྙོག་དྲ་ལ་ཇུས་གཏོགས་བྱེད་ཡག་གི་འདོད་པ་རྩ་བ་ཉིད་ནས་མེད་ལབ་གཅིག་ད་ལྟ་ཇུས་གཏོགས་བྱེད་གཉིས་དེ་ནང་འགལ་རེད་ཤག་ཟེར་གཅིག་དེ་རེད། གཅིག་གིས་ནོར་བུ་ཚེ་རིང་། ནོར་བུ་ཚེ་རིང་མ་ད་གང་ལྟར་དེ་མི་སྐྲ་རིང་པོ་ཞིག་དང་སྐེ་སྦོམ་པོ་འགྲོ། ཁོ་རང་གིས་དབུས་ཁ་ལ་བརྩིས་ན་ཡག་པོ་ཡོད་རེད་ལབ་ཞིག་དང་། འོ་འདི་ཁོ་རང་ཇུས་གཏོགས་ཡོད་མ་རེད་ཡ། ཇུས་གཏོགས་རྩ་བ་ཉིད་ནས་ཡོད་པ་གཅིག་དེ་རེད། ཨ་ནི་ཚོགས་གཞོན་དེ་གིས་ལི་ཌར་ཤིབ་ལབ་ཡ་དེ་ཌི་སི་ཤན་ལེན་དགོས་རེད་ཟེར་སྐད་ཆ་ཞིག་དང་། འདི་དང་ཁོ་རང་སྔོན་མ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་མདུན་ལ་སྐད་འབོད་རྒྱག་ག་ར་སྙིང་ན་སོ་གས་སོང་ན་སྨན་ཁང་བསྡད་ཞིག་དང་། འདི་ལས་ཀ་དེ་མཐའ་གཅིག་ཏུ་འགལ་བ་རེད་ཡ། འགལ་བ། འོ་དེ་ཚོ་ཡིན་པ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད། ད་ད་ལྟ་ཨ་ཅག་ནོར་བུ་ད་དངོས་གནས་བྱས་ན་ཐབས་ཤེས་ཡོད་རེད། མེད་པ་མ་རེད། ཐབས་ཤེས་ག་རེ་ཟེར་ན་ཡང་མེད་ན་གཉིས་ཀ་སྒོ་བརྒྱབ་གསར་པ་བསྐོ་ཡ་དེ་རེད། ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གིས་ངོས་ལེན་བྱེད་ཀྱི་ཡོད་རེད། ང་ཚོ་སྒོ་བརྒྱབ་གསར་པ་བསྐོས་ཁྱད་པར་མི་འདུག་ཁོང་ཚོ་ལ་དགོས་ཡ་དེ་ག་རེ་ཟེར་ན་གཅིག་སྒྲིལ་ཡིན། ས་གནས་ལ་བུད་མེད་ཚོགས་པ་གཅིག་བྱུང་རོགས་ཞེས་འདི་ལ་ཡག་ག་མི་འདུག་ཟེར་ན་ཨ་ཅག་ནོར་བུ་ལྷ་མོ་འདི་ལབ་པ། ད་ཡིན་ན་དབྱངས་ཅན་ཆོས་སྒྲོན་དར་ནག་ཚོ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་དབུ་མའི་ལམ་རེད་བས། དབུ་མའི་ལམ་ཟེར་ན་གཉིས་ཕན་དགོས་རེད་བ། གཅིག་གཅིག་རང་གཅིག་ག་ལ་བསྡད་དེ་དབུ་མ་མ་རེད། འདི་ག་ལ་རྟག་མཐའ་ཟེར། རྟག་མཐའ། ཡང་ན་རྟག་མཐའ་རེད། ཡང་མིན་ན་ཆད་མཐའ་རེད། སྒྲ་རྟག་པར་འཛིན་པའི་ལྟ་བ་དེ་རྟག་མཐའ་རེད། དེ་ཡིན་ན་ད་ལྟ་དར་ནག་ཚོགས་པ་ཚོ་བསམ་བློ་བཏང་སྟངས་རྟག་མཐར་ལྷུང་བསྡད་ཡོད། ང་རང་གང་ལྟར་མ་ལྟར་ང་རང་རང་རྒྱལ་དགོས་ཟེར་དེ། འདི་ཡོང་གི་མ་རེད། ད་དུས་རབས་21་འདི་ཡོང་གི་མ་རེད། རེད་བ། ད་ཐབས་ཤེས་གཅིག་ག་རེ་ཟེར་ན་དྲུག་དང་ལྔ་དེ་རེད། དྲུག་དང་ལྔ་ཡི་ཐབས་ཤེས་དེ་སྔོན་མ་ངས་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོར་ཞུས་པ་ཡིན། ད་ཁྱེད་ཚོ་དེ་འདྲ་ཟེར་ན་ཆོ་ཡོད་མ། དྲུག་དང་ལྔ་བྱེད་ཟེར་ལབ་ཡིན། ཁོང་ཚོས་ཉན་གྱི་མི་འདུག་ཟེར། ངས་དྲུག་དང་ལྔ་ཟེར་ག་རེ་ཟེར་བ་ལ་རྒྱུན་ལས་11་རེད། རྒྱུན་ལས་11་དགོས་ན་དྲུག་གཅིག་གིས་དྲུག་བྱེད། གཅིག་གིས་ལྔ་བྱེད། ལྔ་བྱེད་མཁན་དེ་གིས་ཚོགས་གཙོ་བྱེད་ལབ་ཡིན། དྲུག་བྱེད་མཁན་དེ་གིས་ཚོགས་གཞོན་བྱེད་ལབ་ཡིན། ལྔ་བྱེད་མཁན་དེ་གིས་ཚོགས་གཙོ་ག་རེ་བྱེད་ལབ་པ་ཟེར་ན་ཡང་དེ་ཚོགས་གཙོ་དེ་ལྔ་བྱེད་མཁན་དེ་ལ་ཚོགས་གཙོ་མ་རག་པ་ཡིན་ན་དྲུག་བྱེད་མཁན་དེ་མང་ང་ཁོ་ཚོ་ཆ་འདྲ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། མང་གཙོ་གི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད། སོང་ཙང་ལྔ་བྱེད་མཁན་དེ་གིས་ཚོགས་གཙོ་བྱེད་པ་ཡིན་ན་དེ་གིས་ཐག་གཅོད་བྱེད། ཐག་གཅོད་བྱེད་དབང་ཆ་ཐག་གཅོད་བྱེད་པ་ཡིན་ན་དྲུག་བྱེད་མཁན་དེ་རྒྱབ་སྐྱོར་མ་བྱས་པ་ཡིན་ན། མང་མོས་འགྲོ་ཐུབ་ཀྱི་མ་རེད། མང་མོས་སྤྱི་མོས་ལས་འདི་འགྲོ་ཐུབ་ཀྱི་མ་རེད། འདི་འགྲོ་མ་ཐུབ་ཐག་གཅོད་ག་རེ་བྱེད་པ་ཡིན་ན་ཆ་མཉམ་བྱ་ཡ་ཆོན་ཐ་ལ་གཅིག་གིས་ལྔ་བྱེད། གཅིག་གིས་དྲུག་བྱེད། ལྔ་བྱེད་མཁན་དེ་ཚོགས་གཙོ་བྱེད། དྲུག་བྱེད་མཁན་དེ་ཚོགས་གཞོན་བྱེད་ལབ་པ་རེད། ད་ལྔ་དེ་དར་ནག་ཚོགས་བྱེད་པ་ཡིན་ན་དར་ནག་ཚོགས་གཙོ་བྱེད། ནོར་བུ་ལྷ་མོ་ཚོགས་དྲུག་བྱེད། ནོར་བུ་ལྷ་མོ་ཁོང་ཚོ་ཚོགས་གཞོན་བྱེད་ལབ་པ་རེད། རེད་བ། ད་ཡང་མིན་ན་དར་ནག་ཚོགས་དྲུག་བྱེད། ནོར་བུ་ལྷ་མོ་ཚོགས་ལྔ་བྱེད་ལབ་པ་རེད། ད་དེ་དར་ནག་ཚོགས་ཁས་ལེན་གྱི་ཡོད་མ་རེད། དེ་བྱེད་པ་ཡིན་ན་འདི་གཅིག་བྱེད། ལོ་གཅིག་བྱེད། འདི་ནས་ཁོང་ཚོ་མཚམས་བཞག་ཅིག་རྫོགས་འགྲོ། ལས་ཡུན་རྫོགས་འགྲོ། ལས་ཡུན་རྫོགས་ན་ཨ་ནི་མཉམ་དུ་ཟ་བ་དགོས་དཔེ་མི་སྲིད་ལས་སླ་པོ་ཆགས་འགྲོ་གི་རེད། དེའི་ཁས་ལེན་བྱེད་དགོས་མ་རེད། ད་ཡིན་ནའི་ང་ཚོ་ཐབས་སྐྱོ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། དེ་རིང་གི་དུས་ཚོད་ལ་ང་ཚོ་ཚང་མ་དེ་འདྲ་བཤད་དགོས་ག་རེ་བྱས་ནས་བྱུང་བ་ལབ་ན། ཐབས་སྐྱོ་ཤོས་དེ་དབུས་བུད་མེད་ཚོགས་པ་སྐྱོ་དེ་སྐྱོ་དྲགས་ཀྱི་ད་ང་ཚོ་བཤད་འོ་ཐུག་གོ་ད་དེ་རེད་ད། དབུས་བུད་མེད་ཚོགས་པ་དངོས་གནས་ཅིག་སྤྱི་པ་ལ་བསམ་བློ་བཏང་མཁན། འགན་འཁྱེར་ཐུབ་མཁན། ཐག་གཅོད་བྱེད་ཐུབ་མཁན། རེད་བ། དམངས་ཀྱི་དོན་དག་ཐག་གཅོད་བྱེད་དུས་སོ་སོའི་ཁེ་ཕན་བློས་བཏང་ཐུབ་མཁན། དེ་འདྲ་བྱུང་ན་དེ་རིང་ང་ཚོ་སྐད་ཆ་དེ་བཤད་དགོས་མ་རེད། ད་དེ་རིང་སྤྱི་ཚོགས་ག་པར་འགྲོ་ན། ཕྱོགས་གཅིག་ལ་རྡོ་རྗེ་གདན་ལ་ད་རྒྱལ་བ་རིན་པོ་ཆེ་ཁ་སང་ཕེབས། ད་གསུང་ཆོས་འགོ་བཙུགས་ཚར་ཡིན་ན་ཅིག་རེད། ཕལ་ཆེར་སང་ཉིན་གནངས་ཉིན་ཡིན་གྱི་རེད། དེ་འདྲའི་གི་དུས་ཚོད་བཟང་པོ་ཞིག་ཤར་ཡ། ད་ལོ་གཅིག་གཉིས་རྗེས་ལ་ཀོ་རོ་ན་དུས་ཚོད་སངས། ད་སྤྱན་རས་གཟིགས་སྐུ་ཞབས་བླ་མ་དངོས་སུ་རྡོ་རྗེ་གདན་ལ་ཕེབས། རྒྱ་གར་ལྷོ་ཕྱོགས་དང་ད་བྱང་ཕྱོགས་ག་བ་ག་ས་ནས་འཕགས་པའི་དགེ་འདུན་པ་རྣམ་པ་རེད། སྐྱ་བོ་མི་སྐྱ་རེད། ཕྱི་རྒྱལ་ག་བ་ག་ས་ནས་ཕེབས། རྡོ་རྗེ་གདན་ཐུག་གཏམ་བཟང་གི་དུས་ཚོད་ཅིག་ཆགས་འདུག་ད་བོད་ནས་ད་ཕེབས་ཐུབ་མཁན་མི་ཤེས། དེ་འདྲའི་དུས་ཚོད་ཅིག་ཆགས་འདུག་ཨ་ནི། ད་ལྟའི་ཆ་ལ་ཡ་ཚུར་ཕྱོགས་ནས་ཡ་ཆབ་སྲིད་ཀྱི་བསམ་བཏང་ན་རྒྱ་གར་གྲོས་ཚོགས་ཚོགས་བསྡད་ཡོད། རྒྱ་གར་གྲོས་ཚོགས་ཚོགས་བསྡད་ཡོད། རྒྱ་གར་གྲོས་ཚོགས་ལ་ང་ཚོ་སྤྱི་འཐུས་དེ་འདྲ་བཀུར་འོས་སྤྱི་འཐུས་བློ་བཟང་ཕན་བདེ་ལགས། མཁན་པོ་ཀ་ཏྲ་ལགས། རྒྱ་གདོང་ཕུར་པ་རྡོ་རྗེ་ཡིན་པ། ཨ་ནི་ཚེ་རིང་དབྱངས་སྐྱིད། དབྱངས་ཅན་ཡིན་པ། ཁོ་རང་ཚོ་གང་ལྟར་ཁ་ཤས་ཀྱིས་ལྡི་ལི་ལ་ཕེབས། ཅིག་རྒྱ་གར་གྲོས་ཚོགས་ཚོ་ལ་བཅར་བྱས་གང་ལྟར་ལས་དོན་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་ད། དེ་འདྲ་ད་ནི་ང་ཚོ་གཞིས་ཆགས་ཁག་ལ་ཡི་བོད་པ་དེ་གའི་དེ་གཉིས་ཀྱིས་ད་བསམ་བློ་རྩེ་གཅིག་ཏུ་ཚོང་ལ་བཏང་དུས་ཚོད་རེད། ཕྱི་ཟླ་12་ཙམ་ད་ཁོ་ཚོ་ཚོང་སྡིག་ད་ཚོང་སྡིག་གི་དུས་ཚོད་ཅིག་རེད་ད། ད་འདིའི་དུས་ཚོད་ཅིག་ད་ཡང་དོན་དག་མེད་པའི་བསམ་བློ་ཁ་ཕྱོགས་དེ་བསྒྱུར་བྱས་དོན་དག་མེད་དེ་བུད་མེད་ཚོགས་པའི་རྙོག་དྲ་ཅན་བསླངས་བྱས་ཆོག་དེ་ག་ཚད་བྱུང་བྱུང་ཡོད་དེ་མ་ད། དབུས་ཀྱི་བུད་མེད་ཚོགས་པའི་གི་ནུས་ཤུགས་སྐྱོ་དྲགས་བྱས། ཐག་གཅོད་བྱེད་པའི་གི་རྣམ་དཔྱོད་དེ་མེད་པ་བྱས། དབྱེ་འབྱེད་ཀྱི་ད་ཅིག་ང་ཚོ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱིས་མ་འདང་བ་བྱས། གཅིག་སྒྲིལ་གྱི་བསམ་བློ་སྐྱོ་དྲགས། དགྲ་དགའ་གཉེན་སྡུག་གི་ཅིག་ཡོད་རེད་བ། འདི་ཕྱོགས་ཞེན་ཆེ་དྲགས་བྱས། དེའི་རྐྱེན་གྱིས་ད་མི་གཞན་པས་ཇུས་གཏོགས་བྱས་ཡོང་གི་འདུག་དངོས་གནས་བྱས་ན་དབུས་བུད་མེད་ཚོགས་པ་ཁོ་རང་ཚོ་མར་སླར་ཡང་མར་ཕེབས་བྱས་ཁོ་རང་ཚོ་སྐད་ཆ་བཤད་བྱས། དེ་སོང་ཙང་ད་ལྟ་ལུང་པ་ཁ་ཤས་ནང་བུད་མེད་ཚོགས་པ་བྱེད་མཁན་མ་རག་དཀའ་ངལ་ཡོད་ད། ཡུ་རོབ་ཀྱི་ལུང་པ་ངས་ལུང་པ་མིང་ལབ་ཡ་མེད། ཡུ་རོབ་བོད་པ་བསྡད་ས་ཁ་ཤས་ཅིག་ལ་བུད་མེད་ཚོགས་པའི་མི་བྱེད་མཁན་མ་རག་བསྡད་ཡོད་ད། བུད་མེད་ཚོགས་པའི་མི་མ་བཏང་ནས་ག་རེ་བྱས་ནས་མི་རག་གོ་མ་རག་སྤྱི་ཚོགས་ནང་ལ་བུད་མེད་ཚོགས་པའི་ཆེ་མཐོང་དེ་བརླག་འགྲོ་གོ་ད་གང་ལྟར། ད་མི་ཚོ་བུད་མེད་ཚོགས་པའི་སྐད་གོ་བ་དང་ཉོབ་གོ་བུ་མོ་ལ་ཉོབ་གོ་མ་རེད་སུ་གང་། འཁོར་བ་ཇི་སྲིད་མ་སྟོངས་བར་དུ་བུ་ཡོད་རེད་བུ་མོ་ཡོད་རེད། འཁོར་བ་ཇི་སྲིད་མ་སྟོངས་བར་དུ་བུ་དགོས་རེད་བུ་མོ་ཡང་དགོས་རེད། འཁོར་བ་ཇི་སྲིད་མ་སྟོངས་བར་དུ་བུ་དང་བུ་མོ་གཉིས་ཏན་ཏན་པ་རེད་གང་ལྟར། ཡིན་པ་ཡིན་ན་བུད་མེད་ཚོགས་པ་ལས་ཞིག་དང་མིང་ཞིག་དང་ད་དེ་ལ་མི་ཚོ་ཉོབ་འགྲོ་གོ་དེང་སང་། ག་རེ་བྱས་ན་ཉོབ་གོ་ཟེར་ན། འདས་པའི་གི་ལོ་ཁ་ཤས་ཀྱི་ནང་ལོགས་ལ་རྙོག་དྲ་ཁོ་རང་བསླངས་བསྡད་ས། རྡ་རམ་ས་ལ་ལ་བུད་མེད་ཚོགས་པའི་རྙོག་དྲ་ག་ཚོད་བསླངས་སོང་ཁྱེད་ཚོ་ཧ་གོ་ར། འདྲ་མི་འདྲ་ཡི་གེ་ཡར་མར་བྲིས་བྱས་རྙོག་དྲ་ག་ཚོད་ཅིག་བསླངས་སོང་། ད་ནིའུ་ཡོག་ཏུ་ད་དཔེ་ད་ལོ་བཞི་ཙམ་འགྲོ་གོ་རྙོག་དྲ་ད་འདོད་ཚང་ཡོད་མ་རེད། དེ་ཚང་མ་ག་ནས་ཡོང་གི་རེད་ཞུ་བ་ཡིན་ན་དབུས་ཀྱི་བུད་མེད་ཚོགས་པའི་གི་ད་ཐག་གཅོད་སྒང་ལ་བསྡད་མཁན་ཚོ་གི་སོ་སོ་གི་ལས་ཡུན་དེ་རིང་ལ་ཡང་ལས་ཡུན་ཁུངས་འཁྱོལ་ཙམ་མ་གཏོགས། ཅིག་སོ་སོའི་ས་གནས་འདི་གའི་དེ་ལ་ཡན་ལག་རྒྱ་སྐྱེད་བཏང་ཡས་དང་ཡན་ལག་འདི་གའི་ནུས་པ་ཆེར་སྟོབས་ཆེར་བཏང་ཡས་དང་། སོ་སོའི་བུད་མེད་ཚོགས་པ་དེ་ལ་བོད་པའི་སྤྱི་ཚོགས་ནང་གི་བུད་མེད་ས་ན་གཞོན་འདི་གའི་ཚུར་བཅུག་ཡས་ཀྱི་ཅིག་བསམ་བློ་ཆོད་སེམས་བརྟན་པོ་འགྲོ་མེད་པ་བྱས། བསམ་བློ་བརྟན་པོ་ཡོད་ན་ཨ་ལས་ཉ་བུད་མེད་ཚོ་ཟུར་ཉན་ཡག་པོ་དགོས་རེད། ཟུར་ཉན་ཁོ་རང་མེད་ཨ་ཚོ་བོ་ཆགས་ས་ར། ད་ལྟ་ག་རེ་ཆགས་གོ་ལབ་ན། སྔོན་མ་ར་ནིའུ་ཡོག་བོད་རིགས་ཚོགས་པ་ཟེར་ན་ང་ཚོ་བོད་པ་ཚང་མ་གི་མིག་དཔེ་ལྟ་ས་ཆགས་གོ། ད་དེང་སང་ད་ལྟའི་ནིའུ་ཡོག་བོད་རིགས་ཚོགས་པའི་བྱེད་སྟངས་ལ་ད་མིག་དཔེ་ལྟ་ས་ཅིག་རེད་འདུག་ད་ལྟ་ཁོ་རང་ཚོ་ཁང་པ་དེ་ན་ད་ཕལ་ཆེར་ཤོར་ཡས་ཉེན་ཁ་སླེབས་བསྡད་འདུག་ད་པེ་ཤག་འདང་མ་ད་པེ་ཤག་སུས་སྤྲད་ཀྱི་རེད། དེ་འདྲ་བྱས་ན། སྔོན་མ་བསོད་ནམས་དགེ་འཕེལ་ཁོང་ཚོ་སྐབས་སུ་པེ་ཤག་ཞེ་པོ་བསྡུས་འདུག་མི་ཚེ་ཕལ་ཆེར་སྤྲེའུ་སྐྱིད་སྡུག་གིས་ཕལ་ཆེར་པེ་ཤག་མང་ཤོས་སྤྲད་པ་ངས་གོ་ཡས་བྱས་པ་ཡིན་ན་ཟེར་གྱི་ད། ཌོ་ལར་འབུམ་གཅིག་གཉིས་སྤྲེའུ་སྐྱིད་སྡུག་རང་གིས་ཁོ་རང་ཚོ་ནང་ལོགས་ལ་འབུམ་500 500 1000 1000 བསྡུས་ནས་ཞེ་པོ་ཅིག་སྤྲད་པ་ད་ག་ངས་གོ་མྱོང་ཡོད། ཨ་ནི་ང་ཚོ་ངོ་ཤེས་པ་དེ་ནས་མང་པོ་ཡོད། ཌོ་ལར་100000་ཟེར་བ་དང་ཌོ་ལར་5000་ཟེར་བ་སྐྱེད་ཀ་མེད་པ་དེ་མང་པོ་བཞག་བཞག་སྙིང་རྗེ་ཉི་མ། ད་སུས་སྤྲད་ཀྱི་རེད། དེ་འདྲ་བྱས་པ་ཡིན་ན་སྒོར་མོ་5་ཀྱང་སྤྲད་ཀྱི་མ་རེད། སྒོར་མོ་1་ཀྱང་སྤྲད་ཀྱི་མ་རེད་བ། ང་ཚོ་ཨ་རི་ཟླ་བ་བསྡད་མཁན་མང་ཆེ་བ་ཚང་མ་ཧ་ར་ཡང་མིན་ན་མོ་ཊ་བཏང་མཁན་ཡང་མིན་ན་ཁང་པ་རྒྱག་མཁན་འདྲ་ཆུ་བཟོ་མཁན་འདྲ་གློག་བཟོ་མཁན་འདྲ་བོ་དེ་འདྲ་དེ་ད་ནི་མགྲོན་ཁང་འདྲ་བོ་ལས་ཀ་བྱེད་མཁན་འདྲ་བོ་ཟ་ཁང་ལས་ཀ་བྱེད་མཁན་ད་གང་ལྟར་ངལ་རྩོལ་གྱི་ངལ་རྩོལ་ལ་བརྟེན་ནས་འཚོ་བ་སྐྱེལ་མཁན་རེད་མ་གཏོགས་རྐུབ་བཀྱག་སྒང་ལ་བརྟེན་ནས་རྣམ་དཔྱོད་ཀྱི་ཅིག་ཤེས་ཡོན་ལ་བརྟེན་ནས་འཚོ་བ་སྐྱེལ་མཁན་བོད་པ་ཧ་ལམ་དཀོན་པོ་རེད། དྲང་པོ་ཞུ་བ་ཡིན་ན་ཟེར་ཡོད་ད། ངས་མཐོང་ཆུང་གང་བཏང་གི་མེད་ད་ར། དངོས་ཡོད་གནས་ཚུལ་སོ་སོ་འདྲ་བོ་ཡིན་ན་ཡང་ངལ་རྩོལ་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་མ་གཏོགས་ཤེས་ཡོན་ལ་བརྟེན་ནས་འཚོ་བ་སྐྱེལ་མཁན་མི་དེ་འདྲ་གང་མ་རེད། ན་གལ་མི་འདུག་གང་ལྟར་དྲང་བདེན་གྱི་འཚོ་བ་ཞིག་སྐྱེལ་དགོས། ཁྲིམས་མཐུན་གྱི་འཚོ་བ་ཞིག་སྐྱེལ་དགོས་བསམ་སྤོབས་པ་ཡོད། སོ་སོ་རང་ཁ་རང་གསོ་གི་དཔལ་འབྱོར་ཅིག་སྒང་འགྲོ་དགོས་བསམ་སྤོབས་པ་ཡོད་མ་གཏོགས་དེ་ཞུམ་དགོས་གལ་མེད་ར། སོང་ཙང་ད་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་ཚོགས་ཁང་དེ་ད་དཔལ་འབྱོར་བསྡུ་རུབ་སྒང་ལ་སུས་རྒྱབ་སྐྱོར་བྱེད་ཀྱི་རེད། དཔེར་ན་བསོད་ནམས་དགེ་འཕེལ་ཁོང་ཚོ་ཀོ་རོ་ན་དུས་ཚོད་འཁེལ་བསྡད་པ་རེད། ཚེ་བརྟན་དོན་གྲུབ་ཁོང་ཚོ་ཀོ་རོ་ན་གསར་པ་ལ་སྒོ་བརྒྱབ་རེད། སྒོ་རྒྱག་དུས་སྒང་ལ་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་ནམ་རྒྱུན་ཡིན་ན་ཁོང་ཚོ་ཅིག་ཆང་ས་འདྲ་བོ་དང་མཚན་ཚོགས་ཚོགས་པེ་ཤག་བསགས་ཐུབ་གོ། སུ་གང་མཚན་ཚོགས་ཚོགས་ས་མེད་རེད། ཁང་གླ་ཟླ་བ་ཟླ་བ་སྤྲད་དགོས་མ་སྤྲད་ན་ཐེལ་ཙེ་རྒྱབ་འགྲོ་གི་རེད། དེ་དུས་སྤྱི་འཐུས་མདོ་སྟོད་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་འགན་འཁྱེར་ནས་པེ་ཤག་ཞེ་པོ་ཅིག་བསགས་ཡོད་རེད། པེ་ཤག་སྤྲད་ཡོད་རེད། མང་ཚོགས་ཀྱིས་ཞལ་འདེབས་ཞེ་པོ་བརྒྱབ་ཡོད་རེད། དེ་དུས་ཟེར་ཡོད་ད། ཡིན་ན་རྡོ་རྗེ་ཚེ་བརྟན་ལ་ཁ་ག་ཚོད་བཏང་གི་འདུག་ཁ་བཏང་མཁན་ཚང་མ་དར་ནག་ཚོ་རག་དགོས་ཡོད། རྡོ་རྗེ་ཚེ་བརྟན་ལ་ཁ་བཏང་མཁན། ཡིན་ན་རྡོ་རྗེ་ཚེ་བརྟན་གྱིས་རོགས་པ་ཞེ་པོ་བྱས་ཡོད་རེད། ཡིན་ན་ཁ་ཞེ་པོ་བཏང་གི་འདུག་ད་ལྟ་བ་དང་ད་ལྟ་དེ་འདྲ་བྱེད་བསྡད་པ་ཡིན་ན་ག་འདྲ་ཡོང་ས་རེད་ར། ཨ་ནི་བོད་རིགས་ཚོགས་པའི་ཚོགས་ཁང་ནས་ཤོར་བ་ཡིན་ན་འདིའི་འགན་དེ་ནོར་བུ་ཚེ་རིང་ཁོ་རང་ཚོ་འཁྱེར་དགོས་ད། ང་ཚོ་ཡིས་འཁྱེར་དགོས་ལབ་ཡ་མེད་ན་ད་ཁོ་ཚོ་གལ་བྱེད་ཀྱི་མ་རེད། ནོར་བུ་ཚེ་རིང་ཁོ་རང་ནི་ཁང་པ་གཉིས་སུ་ཡོད་རེད་ལབ་ཀྱི་འདུག་ཨ། ད་དེ་ཚོའི་རོགས་པ་མང་ཆེ་ཚོང་དེ་པེ་ཤག་དེ་ཚོ་ཡོད་ཀྱི་རེད། སྤྱི་པ་ལ་སྤྲད་ཀྱི་མ་རེད། ཐོག་ཁང་སྤྲད་ཀྱི་མ་རེད། སོ་འདི་ཚོ་ཚང་མ་དགོངས་པ་བཞེས་དགོས་ར། ང་ཚོ་རྒྱ་ཆེ་ས་ནས་དགོངས་པ་བཞེས་དགོས། སུ་ཐོབ་མ་ཐོབ། ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ཁོ་རང་ཚོ་ཐོབ་དགོས་ཡིན་ལབ་ཀྱི་མི་འདུག་ཨ་ནི། ད་ཁོ་རང་ཚོ་ཐོབ་དགོས་ཡིན་ལབ་ན་ཨ་ཙི་ག་ནས་འགྲིག་གི་རེད་བ། ཕྱོགས་གཉིས་ཀ་བསམ་ན་ཁོ་ཚོ་ཐོབ་དགོས་ཡིན་རྩ་བ་ཉིད་ལབ་གི་མི་འདུག་བ། ང་ཚོ་སྒོ་རྒྱབ་ཀྱི་ཡིན། ང་ཚོ་མཉམ་དུ་འོས་ཤོག་བླུགས་ནས་གསར་པ་བླང་དགོས། ཡང་མིན་ན་ང་ཚོའི་མི་དྲུག་ཅིག་ཁྱེད་ཚོ་ལྔ་ཅིག་ཡང་མིན་ན་ཁྱེད་ཚོ་དྲུག་ཅིག་ང་ཚོ་ལྔ་བྱེད་དགོས། ར། འདི་ལབ་དགོས་མ་གཏོགས་ང་ཚོ་ཐོབ་དགོས་ཡོད། དར་ནག་ཤོར་དགོས་འདི་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ལབ་གི་མི་འདུག་བ། ཁོ་ཚོ་དབུ་མའི་ལམ་དངོས་གནས་ཁོ་ཚོ་བསམ་བཏང་གི་འདུག་གཉིས་ཕན་རང་བསམ་བཏང་གི་འདུག་བ། ཡིན་ན་ཕར་ཕྱོགས་དེ་འདྲ་བྱེད་ཀྱི་མི་འདུག་བ། ང་ཚོ་ཐོབ་དགོས་ཡོད་ལ་ཨུ་ཚུགས་རྒྱག་འདི། ཁོ་ཚོའི་གི་ཏག་ཏག་གི་བསམ་བློ་དེ་གི་ད་ལྟ་བར་དུ་ད་འདི་ནས་མ་དེ་རེད། ད་གཞན་མ་སྔ་ས་ས་ནས་སྒོ་རྒྱབ། སྔ་ས་ས་ནས་གཅིག་བཟོས་ཚར་རེད་སྔོན་མ་ནས། ད་ལྟ་བར་དུ་མ་འཐེན་བསྡད་དེ། དར་ནག་ཚོ་འཐེན་སྐྱོར་དང་རྣམ་པ་ཚོ་དེ་མཁྱེན་དགོས་པ་ད། འདི་ངས་རྣམ་པ་ཚོ་ལ་འདི་གཅིག་ད་གང་ལྟར་ང་ཚོ་གཅིག་མདོར་བསྡུས་འགྲོ་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་མཁྱེན་རྟོགས་ཡོང་གི་རེད་བསམ་ནས་ངས་རྣམ་པ་ཚོ་ཞུས་པ་ཡིན། ཨ་ནི་གཅིག་གི་ད་ལྟ་ཚེ་རིང་བ་ད་ལྟའི་འགྲོ་གི་རེད། འདི་རྙོག་དྲ་དུ་མང་མང་འགྲོ་གི་རེད། གང་ལྟར་དར་ནག་ཚོ་གི་གཅིག་གི་འཆམ་མཐུན་གྱི་བསམ་བློ་རེད། འཆམ་མཐུན་གྱི་བསམ་བློ་དང་ཞི་འགྲིག་གི་བསམ་བློ་འདྲ་བོ་ཞིག་མ་བཏང་པ་ཡིན་ན་འདི་མར་འགྲོ་གི་རེད། བུད་མེད་ཚོགས་པའི་ཚོགས་གཙོ་བྱས་ལ་ཁ་ར་ཧང་སང་ཡ། དངོས་གནས་བྱས་ན་དར་ནག་ཚོས་བསམ་བློ་བཏང་དགོས་ར། ས་གནས་བུད་མེད་ཚོགས་པའི་ཚོགས་གཙོ་འགྲོ་རྒྱུན་ལས་ཀྱི་མིང་ཅིག་ཁྱེར་ལ་ག་རེ་ཡོད་ར། ག་རེ་རག་བཞག་ཡོད་ར། ག་རེ་གོ་ས་ཐོབ་འགྲོ་ཡ་འདི་གི། དངོས་གནས་ད། སྤྱི་ཚོགས་ནང་འདི་གི་མཚན་སྙན་གྲགས་ར་ག་རེ་ཆེར་འགྲོ་ཡ། སྤྱི་པའི་ལས་ཀ་བྱས་ན་རྐུབ་བཀྱག་དགོས་ཡ་སྐོར་ཡོད་མ། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་བློ་བཟང་སེང་གེ་ཅིག་གཟིགས་དང་ཁྱེད་རང་ཚོ། རྐུབ་བཀྱག་ཁྱེར་མེད་པ་ཡིན་ན་འཛམ་བུ་གླིང་ནང་ཁོ་རང་སྤྱི་པའི་ལས་ཀ་བྱས་ན་ཕེབས་བསྡད་ཀྱི་འདུག་བ། རྒྱལ་སྤྱིའི་གི་ཚོགས་འདུ་མང་པོ་ཅིག་ལ་ད་ལྟ་ཡང་ཕེབས་འགྲོ་གི་འདུག་བ། རྣམ་པ་ཚོ་གཟིགས་སྲིད་པ་རེད། རྐུབ་བཀྱག་ཡོད་མཁན་ག་རེ་བྱེད་ཀྱི་འདུག་རྡ་རམ་ས་ལ་ལ་ཉལ་བསྡད་འདུག་བ། ལས་བྱེད་གླ་ཆ་སྤྲད་མ་ཐུབ་ནས་ཉལ་བསྡད་འདུག་རྡ་རམ་ས་ལ་ལ། རྒྱ་རི་སྒྲོལ་མ་ཏིས་ཁྲག་འདུག་ཟེར་གྱི་འདུག་སྐད་ཆ་གོ་ཡ་ལ་བཀའ་ཟུར་ད་ལྟ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ། མོ་རང་གི་ཐབས་ཤེས་བཏང་བྱས་གང་ལྟར་རྒྱ་རི་སྒྲོལ་མ་འབྲེལ་བ་ཆེན་པོ་རེད། འཇོན་པོ་རེད། ཏིས་ཁྲག་འདུག་ཟེར་གྱི་འདུག་གཞན་པ་སུ་འདུག་རྡ་རམ་ས་ལ་ལ། ལས་བྱེད་ཚང་མ་གླ་ཆ་སྤྲད་མ་ཐུབ་ན་དཀའ་ངལ་འཕྲད་བསྡད་འདུག་རྐུབ་བཀྱག་ཡོད་ན་ག་རེ་ཕན་གྱི་འདུག་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་ན་ག་རེ་ཕན་ཐོགས་ཡོད་འདུག་ད་སུ་ཇོ་དང་སྲིད་ཟུར་བློ་བཟང་སེང་གེ་ཅིག་ལྟ་དང་། མང་ཚོགས་རྒྱབ་སྐྱོར་ག་ཚོད་འདུག་སྲིད་སྐྱོང་བློ་བཟང་སེང་གེ་གི་ངོ་དེབ་ནང་ལ་བི་ཌི་ཡོ་འདྲ་བོ་དེ་འདྲ་ཅིག་བཞག་དུས་ག་ལ། སྐར་མ་ཁ་ཤས་ཤིག་ནང་མི་ག་ཚོད་ཀྱིས་ལྟ་གི་འདུག་སྐར་མ་ཁ་ཤས་ཤིག་ནང་མི་ག་ཚོད་ཀྱིས་བརྒྱུད་སྤེལ་བྱེད་ཀྱི་འདུག་དགའ་རྟགས་སྤྲད་ཀྱི་འདུག་འདི་ག་རེ་མཚོན་གྱི་ཡོད་རེད། ཅི་ལྟར། བརྒྱུད་སྤེལ་ག་ཚོད་འདི་ག་རེ་མཚོན་གྱི་ཡོད་རེད། མི་དེ་ཚོ་གིས་འདི་ལ་དོ་སྣང་བྱེད་ཀྱི་ཡོད་པ་མཚོན། ད་རྒྱབ་སྐྱོར་ཡིན་མིན་དེ་གསལ་ཤེས་ཀྱི་མེད། ད་གང་ལྟར་དོ་སྣང་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་རེད། ཚུར་ཕྱོགས་དེ་ལ་ཅིག་ལྟ། རྡ་རམ་ས་ལ་ལ་རྐུབ་བཀྱག་ཡོད་ཅིག་དབང་ཆ་ཡོད་མཁན་དེ་གི་པར་དེ་བཞག་དུས་ག་ལ་མི་ག་ཚོད་ལྟ་གི་འདུག་དེ་ཚོ་ང་ཚོ་ཧ་གོ་དགོས་ར། དེ་སོང་ཙང་ས་གནས་བུད་མེད། ནིའུ་ཡོག་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་ཅིག་བྱས་ན་ག་རེ་ཡོད་རེད་དེ་ལ། ལྐུགས་པ་ར་དཀོན་མཆོག་གསུམ། ཕི་རི་སྤྲད་ན་དགོས་ར། དབང་ཆ་ལས་ཡ་དེ། དབང་ཆ་ལས་ཡ་ར་གོ་ས་ལས་ཡ་ན་དགོས་ཡ་ཁོ་ར་མེད་མི་ཚེ་ནང་ལ། བྱེད་དགོས་ཡ་ག་ཚང་སྤྱི་པའི་ལས་དོན་ཐོག་ལ་སོ་སོ་གི་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཕན་ཐོགས་བྱེད་ཐུབ་ན་དེ་ལས་ཡག་ག་གང་ཡང་ཡོད་མ་རེད། ད་རྐུབ་བཀྱག་འགོ་གཙོ་བོ་མ་རེད། ང་ཚོ་འདྲ་བོ་ཡིན་ན་ད། ང་འདྲ་བོ་ནིའུ་ཡོག་ལ་ང་ཡི་ནིའུ་ཡོག་ལ་ཡོད་མ་རེད། ཡིན་ན་ཡང་སོ་སོ་གི་སྤྱི་ཚོགས་དྲ་རྒྱ་བརྒྱུད་ཅིག་གང་ལྟར་སྐད་ཆ་བཤད་ངའི་སྐད་ཆ་དེ་མང་པོ་ཞིག་ལ་ཕན་གྱི་ཡོད་རེད། ཐུགས་ཕན་གསོས་ཀྱི་ཡོད་རེད། དེ་ནས་བསམ་ཚུལ་གསར་པ་རག་གི་ཡོད་རེད། བསམ་ཚུལ་གསར་པ་བློ་སྐྱེད་མང་པོ་ཅིག་ལ་རག་གི་ཡོད་རེད། ད་གང་ལྟར། འདི་ངེད་ཀྱིས་ད་དེ་རེད། གང་ལྟར་སྤྱི་ཚོགས་ཞབས་ཞུ་ཅིག་རེད། སྤྱི་ཚོགས་དྲ་རྒྱ་ནང་གདོང་པ་བསྟན་ནས་བཤད་ཡས་ཁོ་རང་སྤྱི་ཚོགས་ཞབས་ཞུ་ཅིག་རེད། ག་རེ་ཟེར་ན་གདོང་པ་བསྟན་ནས་བཤད་ཚར་བའི་རྗེས་ལ་སང་ཉིན་དེ་ལ་ང་ཚོ་པར་ལ་ག་ཚོད་བཟོ་གི་འདུག་ང་ཚོ་པར་ལ་བཟོ་གི། ང་ཚོ་མིང་ལ་བཟོ་གི་རེད། ང་ཚོ་གི་ཨ་ཞང་ཨ་ཁུ་ཨ་ནེ་པ་ཕ་ཨ་མ་ག་བ་ག་ས་ལ་ཁོག་པ་རྒྱག་ནས་ག་ཚོད་དཀྲུག་གི་འབད་བརྩོན་བྱེད་ཀྱི་འདུག་ང་ཚོ་གི་དེ་ཚོ་ཚང་མ་ང་ཚོ་གདོང་ལེན་བྱེད་འགྲོ་གི་ཡོད་རེད། ད་གང་ལྟར་འདི་ར། ད་ང་འདྲ་བོ་ད་དེ་འདྲའི་འགྲོ་འགྲོ་གཉིས་སྣང་དག་ཁོ་རེ་མེད། ངས་པར་ད་ཅིག་ད་པར་ལ་ཅིག་བཟོ་གི་ལབ་ཡ། ད་ཁྱོད་ལ་ཅིག་ལབ་གཉིས་ལབ་ཡ། ད་ང་འདི་ད་ང་ཁྱད་པར་ཁོ་རེ་མེད། ཅིག་འདུག་ཨ། དེ་ཚོ་ཁྱོད་པར་ལ་ཅིག་བཟོས་ཤག་ཁྱོད་པར་ལ་ཅིག་ཁྱོད་སྐོར་ཁོས་ཁྱོད་སྐོར་ཅིག་བཤད་ཀྱི་འདུག་ཁྱོད་སྐོར་ཅིག་ཕར་ཡ་ཅིག་བཀྲམ་གཉིས་བཀྲམ་ཞིག་དེ་ཚོ་ད་ང་དཔེ་ད་ཁྱེད་སྐུ་འཚོ་བ་ལེན་མི་ད་དེ་ཚོ་ད་ཁྱེད་སྐུ་འཚོ་བ་ལེན་མི་ད་ར། དེ་ཚོ་ང་ཚོ་བསམ་ན་བ་ན་གལ་ཆེ་ཤོས་དེ་སྤྱི་ཚོགས་གཅིག་སྤྱི་ཚོགས་གཅིག་བཟོས་ལ་དེ་དཔེ་མི་སྲིད་ཁག་པོ་ཡོད་རེད། ཡིན་པ་ན་ག་རེ་བཟོས་ཐུབ་ཀྱི་ལབ་པ་ཡིན་ན། མང་ང་དེ་ཕྱོགས་གཅིག་ལ་ཡང་ང་ཚོ་བསྡུ་ཐུབ་ཀྱི་རེད། 100%་ཚུར་བསྡུ་ཐུབ་སོང་ཁག་པོ་ཞེ་པོ་རེད་དེ། ཚང་མ་བསམ་ཚུལ་མ་མཐུན་པ་ཡོད་རེད། ཡིན་པ་ཡིན་ན་ང་ཚོ་རྒྱ་ཆེ་ས་ན་ང་ཚོ་གཅིག་བཟོས་འདི་ང་ཚོ་ཕལ་ཆེར་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་དེའི་ཐོག་ལ་དམིགས་བསལ་གྱི་ང་ཚོ་ཆོལ་ཁ་གསུམ་གྱི་ཆོལ་ཁ་གསུམ་གྱི་གི་མི་སྣ་མཉམ་དུ་འཛོམས་ས་གི་སྡིངས་ཆ་དེ་འདྲ་ཡོད་རེད། དཔེར་ན་བོད་རིགས་ཚོགས་པ་ཟེར། གཞོན་ནུ་ཟེར། བུད་མེད་ཚོགས་པ་སོགས་འདི་ཚོ་ག་རེ་ཆོལ་ཁ་གསུམ་གྱི་མཉམ་དུ་མི་སྣ་ཡོད་ས་གི་སྡིངས་ཆ་ཆགས་ཡོད་རེད། ད་དཔེར་ན་ཅིག་མདོ་སྨད་ཚོགས་པ། དབུས་གཙང་ཚོགས་པ་ཟེར། མདོ་སྟོད་གསུམ་དེ་སོ་སོ་སོ་ལུང་པའི་ཚོགས་པ་དེ་ལ་ཆོལ་ཁ་གསུམ་མི་དགོས་ཡ་གང་ཡོད་མ་རེད། དཔེར་ན་ཆུ་བཞི་སྒང་དྲུག་འདྲ་བོ་ཅིག་ཁམས་པ་ལ་ལྟ་རྟོག་བྱེད་པ་ཡིན་འདི་ང་ཚོ་ཁྱད་ཤེས་གང་ཡོད་མ་རེད། མདོ་སྨད་སྐྱིད་སྡུག་ཚོགས་པ་ཚོ་ཡིས་ཁོ་རང་ཚོ་མདོ་སྨད་མི་མང་ལ་ལྟ་རྟོག་བྱེད་པ་ནི་འདི་ང་ཚོ་ཁྱད་ཤེས་གང་ཡོད་མ་རེད། ཚོགས་པ་ཁོ་རང་མདོ་སྨད་ཚོགས་པ་རེད། མདོ་སྨད་མི་ལ་ལྟ་གི་རེད། དབུས་གཙང་ཚོགས་པ་ཡིས་དབུས་གཙང་མི་ལ་ལྟ་རྟོག་བྱེད་པ་འདི་ང་ཚོ་ཤེས་གང་ཡོད་མ་རེད། བྱེད་མདོག་གང་ཡོད་མ་རེད། འདི་ཡག་པོ་རེད། ཁོ་རང་ཚོ་འདི་བཙུགས་རྒྱུ་ཡིན་པ་ཡིན་ན་ཡང་བོད་རིགས་ཚོགས་པ་འདྲ་བོ་ཅིག་ཨ་ནི་ཆོལ་ཁ་བྱེ་བྲག་པ་དེ་འདྲ་ལ་རྒྱབ་སྐྱོར་ཞེ་པོ་བྱེད་དེ་ན་དེ་ཏག་ཏག་བསྡད་ཀྱི་མ་རེད། ད་ག་ནང་བཞིན་གཞོན་ནུ་འདྲ་བོ་ཚོགས་པ་ཅིག་མིང་འཁྱེར་བྱས། ཨ་ནི་ཡང་ཆོལ་ཁ་བྱེ་བྲག་པ་ཅིག་བྱས། ཆོལ་ཁ་བྱེ་བྲག་ཅིག་པ་དང་པོ་བྱས་ན་དེ་ཏག་ཏག་བསྡད་ཀྱི་མ་རེད། ད་ག་ནང་བཞིན་བུད་མེད་ཚོགས་པ་ཅིག་ང་ཚོ་ཡོད་རེད་པ། དཔེར་ན་ང་ཚོ་སེ་ར་འབྲས་སྤུངས་དགའ་ལྡན་སེ་ར་འདྲ་བོ་ཡིན་ན་ཆོལ་ཁ་གསུམ་ཀ་གི་ད་དགེ་འདུན་པ་འཛོམས་ས་ཅིག་རེད། འབྲས་སྤུངས་ཡིན་ན་ཆོལ་ཁ་གསུམ་ཀ། དགའ་ལྡན་ན་ཆོལ་ཁ། དེ་འདྲའི་ཚོགས་པ་གཅིག་གིས་ཡང་དབྱེ་འབྱེད་བྱེད་ན་ཁོ་ད་རྩ་བ་ཉིད་ཏག་ཏག་བསྡད་ཀྱི་མ་རེད་མ། གཞན་པ་ག་རེ་ཡོད་རེད་ད། དར་ནག་བུད་མེད་ཚོགས་པ་ལ་དངོས་གནས་ཁོ་རང་ཚོ་བསམ་བློ་ཡག་པོ་བཏང་དགོས་ར། མཁྲེགས་པོ་བྱས་ན་ག་རེ་རག་ཡ་ཡོད་ད། རེད་བ། མཉམ་དུ་མར་བབས་བྱས། སྐད་ཆ་བཤད། མཉམ་དུ་ཅིག་བྱུང་ན་གཉིས་ཀ་སྒོ་བརྒྱབ། གསར་པ་ཅིག་གྱོན་དེ་ལ་ད་དངུལ་ཁང་གི་ད་ག་རེ་ག་རེ་སྤྲད་ཡོད་ན་ད་ག་རེ་སྤྲད་པ་རྩིས་སྤྲད་བྱས་གསར་པ་བཟོས་ན་ག་འདྲ་ཡག་པོ་ཡོད་རེད། ང་ཚོ་ཅིག་དར་ནག་དང་ད་ཅིག་ལབ་ཡ་དེ་ཚོ་ནི་ཆབ་སྲིད་ཀྱི་དེ་རེད། ཚོགས་པ་རེད། ཆབ་སྲིད་ཀྱི་ལྟ་གྲུབ་རེད། དེ་གལ་ཡོད་མ་རེད། དེ་གི་ཞུ་ཞུ་གནོད་གལ་ཡོད་མ་རེད། ཡིན་ནའི་ཆོལ་ཁ་ཆོལ་ཁ་ན་རྡོག་རྡོག་བཟོས་བསྡད་ཤག་དེ་ཡག་པོ་རྩ་བ་ཉིད་ཡོད་མ་རེད། ད་རྣམ་པ་ཚོ་ལ་དེ་ངས་རྣམ་པ་ཚོ་ལ་ཅིག་ཞུ་ན་འགྲོ་བསམས། དེ་རིང་ད་ལས་ཀ་གི་ད་ལས་ཀ་ཚར་འགྲོ་གི་འདུག་ལ། དམིགས་བསལ་ལས་ཀ་ཞིག་རང་མི་འདུག་ངས་རྣམ་པ་ཚོ་ལ་ཅིག་གི་མང་པོ་ཅིག་གི་ད་གིན་བུད་མེད་ཚོགས་པའི་ཐད་གཏོང་ད་མང་པོ་ཅིག་གི་ག་འདྲས་ཆགས་པ་རེད། ག་འདྲས་ཆགས་པ་རེད། མང་པོ་ཅིག་ལ་དེ་གི་གནས་ཚུལ་མ་མཁྱེན་མཁན་མང་པོ་ཞེ་པོ་ཞིག་འདུག་དེ་ཚོ་ད་ངས་རྣམ་པ་ཚོ་ལ་རོབ་ཙམ་ཞུས་པ་ཡིན་ན་ཧ་ཡག་པོ་ཡོད་རེད་བསམ་སོང་ལ། བུད་མེད་ཚོགས་པ་གཉིས་དང་པོ་ག་འདྲས་བྱུང་སྟངས་ཅིག་ཐོག་མ་བྱུང་བའི་རིམ་པ། བར་དུ་དེ་གནས་པའི་རིམ་པ། དེ་རིང་དུས་ཚོད་དུ་ཛ་དེ་རིང་གི་དུས་ཚོད་བར་དུ་ག་འདྲས་སེ་སླེབས་པའི་རིམ་པ། ད་ལྟའི་བོད་རིགས་ཚོགས་པའི་གི་ཐག་གཅོད་དེ་ག་འདྲས་བྱས་ཡོད་རེད། དེའི་སྔོན་མ་བོད་རིགས་ཚོགས་པ་སོགས་ག་རེ་ག་རེ་བྱས་ཡོད། དེ་ཚོ་ང་ཚོ་རོབ་ཙམ་ཧ་གོ་བ་ཡིན་ན། ཨ་ནི་གནས་ཚུལ་དེ་ལ་ད་སང་ཉིན་ནས་ཁྱེད་རང་ཚོ་བྱེད་མདོག་བྱེད་པ་ནི་ད་བྲོ་བ་ཡོད་རེད། སྔོན་མ་འདི་འདུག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 ་ཟེར་འདི་བར་དུ་སླེབས་རེད་ཟེར་ཞོར་ར་ང་ཚོ། ང་ཚོ་དཔེ་ཆ་འདྲ་བོ་ནས་ཡོད་ར། དང་པོ་གོང་དུ་ལ་མཆོད་བརྗོད་དང་འདི་ནས་མར་རྩོམ་པར་དམ་བཅའ་བ། འདི་ནས་མར་ཨ་ནི་དགོངས་འགྲེལ་ལྔ་དང་། ཨ་ནི་ལུས་མདོ་དེ་དཔེར་ན། མངོན་རྟོགས་རྒྱན་འདྲ་བོ་ན་རྒྱ་གར་གྱི་ཨ་བྷི་ས་མ་ཡ་ཨཱ་ལང་ཀར་དེ་ནས་མར་ཅིག་དེ་ནས་མར་དེ་ནས་མར་བ་དང་ཉན་ཐོས་ཞི་བ་འཚོ་ན་ཟེར་མཆོད་བརྗོད་འདྲ་བོ་ཅིག་བྱས། དེ་ནས་མར་སླེབས་དུས་ག་ལ་ག་རེ། རྣམ་པ་ཐམས་ཅད་མཁྱེན་ཉིད་སྟོན་པས་དེ་ལ་བྱ་བ་རྩོམ་པའི་དགོས་པ་ཡིན་ཟེར་དགོངས་འགྲེལ་ལྔ་འདྲ་བོ་ཅིག་བྱས། དེ་ནས་མར་ཤེས་རབ་ཕ་རོལ་ཕྱིན་པ་ནས་བསྔོ་བ་གི་ཡང་དག་བྱས། མདོར་བསྟན་བྱས། དེ་ནས་མར་རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད་ཟེར་རྒྱས་བཤད། ཨ་ནི་ལུས་རྒྱས་བཤད་ཡན་ལག་རྒྱས་བཤད། ད་དེ་ནས་མང་པོ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ང་ཚོ་རོབ་ཙམ་རྣམ་པ་ཚོ་མཁྱེན་པ་ཡིན་ན། ད་ཁྱེད་རང་ཚོ་སང་ཉིན་ནས་བྱེད་མདོག་འདྲ་བྱེད་པ་ཡིན་ན། སྔོན་མ་ཁོ་ཚོ་འདུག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 ་དེ་འདྲ་བར་དུ་སླེབས་ཀྱི་རེད་བསམ་གྱི་བྲོ་བ་ཅིག་ཡོད་ར། དེ་མིན་ན་ཁྱེད་རང་ཚོ་བར་དུ་མཆན་ག་དུས་བྲིས་པ་ཡིན་ན་ཅིག་བུད་མེད་ཚོགས་པ་ཁ་ཅིག་གཉིད་ཤོར་བསྡད་རེད་ཅིག་ག་རེ་ཅིག་མང་པོ་ཅིག་བྲིས་བསྡད་ཀྱི་འདུག་དེ་སྔོན་མའི་རྒྱབ་ལྗོངས་ཧ་མ་གོ་བཏང་ར། ཁག་ཁག་ཡོད་མ་རེད། ད་ནང་དྲང་པོ་བཤད་རྣམ་པ་ཚང་མ་ཡང་ཆབ་སྲིད་ལ་དོ་སྣང་བྱེད་མཁན་དེ་ན་མ་རེད་དོ། མང་པོ་ཞིག་འོ་འདི་ཞུ་ཡས། ཨ་ནི་ང་ཚོ་ད་ང་ཕལ་ཆེར་ད་སྐར་མ་13་གྱི་ལས་ཀ་ཚར་རེད། ད་ཡང་དོགས་སློང་བྱེད་པོ་རྒྱབ་ཆེ་བ་རེད། ཨ་ནི་ཡང་གཅིག་བྱས་ན་ང་ཚོ་སང་ཉིན་ཐད་གཏོང་ནས་མཇལ་ཡོང་ར། ཨ་ཐ་མ་ལ་ཚང་ཐུགས་རྗེ་ཆེ། བོད་རྒྱལ་ལོ། གཟིམ་འཇག་གནང་དགོས།